རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རང་སྔ་དྲོ་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་དཔལ་ལྡན་འབྲས་སྤུངས་ཕྱག་བཏབ་ནས་ལོ་600་འཁོར་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་གནང་ཡོད་རེད། ད་རིང་ཀུན་གླེང་ལས་རིམ་གྱིས་དཔལ་ལྡན་འབྲས་སྤུངས་ཕྱག་བཏབ་ཚུལ་དང་བར་དུ་འཕེལ་རྒྱས། གཞུང་ལུགས་ལ་ཡང་སློབ་གཉེར་ཐོག་ཡར་རྒྱས། ད་ག་ནང་བཞིན་བོད་ནང་དུས་འགྱུར་བྱུང་རྗེས་རྒྱ་གར་ནང་སླར་གསོས་ཚུལ་སོགས་ཀྱི་སྐོར་དང་། དེ་རིང་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། གོང་དུ་ཞུས་པའི་བརྗོད་གཞི་གླེང་མོལ་ཞུ་ཡས་ཆེད་དུ་རྒྱ་གར་ལྷོ་ཕྱོགས་མོན་གྷོ་དཔལ་ལྡན་འབྲས་སྤུངས་ཀྱི་དགེ་བསྐོས་ལས་ཐོག་པ་དགེ་བཤེས་དམ་ཆོས་རྒྱལ་མཚན་ལགས་དང་། འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་ནང་ཆོས་དང་བོད་ཀྱི་ལོ་རྒྱུས་ལ་ཉམས་ཞིབ་གནང་མཁན་ཡེ་ཤེས་མཁས་གྲུབ་ལགས་གདན་འདྲེན་ཞུས་ཡོད། ཐོག་མར་ང་ཚོ་དངོས་གཞིའི་བགྲོ་གླེང་མ་ཞུས་གོང་དེ་ལ་ཡང་ད་རིང་འབྲས་སྤུངས་ཕྱག་བཏབ་ནས་ལོ་600་འཁོར་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོའི་ཆ་ཤས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྲས་སྤུངས་བླ་སྤྱིས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་སུ་བཀའ་སློབ་བཀའ་དྲིན་སྩལ་བའི་དུམ་བུ་ཞིག་ལ་ཡང་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། ཨ་ནི་ཁྱེད་རང་ཚོའི་ངོས་ནས་ཧུར་ཐག་པ་དང་བྱེད་དུས་ཙང་ནས་ངའི་ངོས་ནས་ཡིན་ནའི་ད་རིང་དུ་འཚོ་བར་ཤོག་བསམ་པ་ཅིག་གི་འདུན་པ་ཡང་བཏང་གི་ཡོད། འདུན་པ་གཏོང་ཡག་གི་འདོད་པ་ཡང་ཡོང་གི་འདུག་གཞན་གྱི་ཕན་ཐོགས་མེད་དེ་ངས་ཅིག་བཤད་ནས་མ་ཉན་མཁན་དེ་འདྲ་ཆགས་པ་ཡིན་ན་ཤ་ཤ་འདི་སྐྱེ་མི་འདུག་བ། ད་འདི་ཚང་མ་ལོ་ཅིག་དད་པ་དང་དམ་ཚིག་གཙང་མ། སྤྱིར་བཏང་ཕལ་སྐད་ལ་ཞུ་བ་ཡིན་ན། ཅིག་ངས་ད་ཅིག་ཉམས་མྱོང་མང་པོ་ཞིག་སླེབས་ཀྱི་ཡོད་རེད། ཅིག་ཕྱི་ནང་གི་གནས་ཚུལ་ཅིག་ག་རོ་ཞིག་ངས་ཤེས་ཀྱི་ཡོད་རེད། ད་དེ་འདྲ་གི་ཐོག་ནས་ངས་ཅིག་བསམ་འཆར་བཤད། ཅིག་ལམ་སྟོན་རོགས་བྱེད་ཤོག་དེ་ཡིན་དེ་ཁྱེད་རང་ཚོ་དེ་ཡིན་དེ་གི་ཅིག་ང་ཚོ་ཕལ་སྐད་དུ་མ་སོང་ནས་དེ་རྒྱག་གཅིག་ཆུམ་གཅིག་བྱས་ནས་ཁྱེད་རང་ཚོ་འགྲོ་བསྡད་ཀྱི་ཡོད་རེད། སོ་དེ་འདྲ་ཡིན་དུས་ཙང་ནས། ང་རའི་བསམ་བློ་ནང་ཡིན་ནའི་ད་ང་རང་ཚང་མ་ལོག་པས་ཨ་ནི་ཐུན་མོང་གི་ཐོག་ནས་ང་ཚོ་ད་དཀའ་ལས་བརྒྱབ་ནས་གྲུབ་འབྲས་ག་ལ་གང་ཐོབ་ཐོན་གྱི་བསམ་པ་ཞིག་ཨ་ནི་མཐར་གཏུགས་ན་རྣམ་འདྲེན་ཤཱཀྱ་སེང་གེའི་ཐུགས་ཀྱི་དགོངས་པ་ང་ཚོ་འགྲུབ་ཀྱི་ཡོད་རེད། ཨ་ནི་ས་ལ་གནས་པའི་སེམས་དཔའ་ཨ་ནི་འཕགས་པ་འཇམ་དཔལ་དང་འཕགས་པ་སྤྱན་རས་གཟིགས་དང་དེ་དག་གིས་མཚོན་པའི་ཨ་ནི་ས་ལ་གནས་པའི་སེམས་དཔའ་དེ་ཚོའི་ཐུགས་བཞེད་ང་ཚོ་འགྲུབ་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཡང་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཨ་ནི་དེ་ཚོས་མཚོན་པའི་ད་གང་ལྟར་པཎ་གྲུབ་17་དེ་ཉིད་དེ་གི་གཞུང་ཅིག་ཧ་ལམ་ཞེ་ས་མ་ཞུས་ན་ད་ཁོ་རང་ཚོའི་ཡེ་ཤེས་ཀྱི་འདུག་སོང་ཟེར་ཡི་འདུག་ཟེར་ནས་ཁོ་རང་ཚོས་ལེགས་བཤད་བརྩམས་པ་དེ་ལོ་སྟོང་ཕྲག་གཅིག་ལོ་སྟོང་ཕྲག་གཉིས་ཙམ་ཕྱིན་པའི་རྗེས་ལ་ད་དུང་མུ་མཐུད་ནས་ཁོ་རང་ཚོས་ལེགས་བཤད་བརྩམས་ཤོག་དེ་བདག་པོ་རྒྱག་མཁན་ཞིག་འདུག་དགོངས་ནས་མཉེས་པོ་ཡོང་གི་ཡོད། དེ་འདྲ་ཡིན་དུས་ཙང་ནས་ཡིད་དེ་གི་ཐུགས་རྗེ་བྱིན་རླབས་ཅིག་ཏན་ཏན་ཡོང་གི་རེད། ད་ག་ལོ་རྒྱུས་ཐོག་ནས་འབྲེལ་བ་ཡོད་བསྡད་པ། ང་ཆུང་ཆུང་སྒང་ནས་འབྲེལ་བ་ཡོད་བསྡད་པ། ཨ་ནི་གནས་ཆུང་རྡོ་རྗེ་གདན་དེ། དེར་དེ་ཨ་ནི་སྤྱན་འདྲེན། དེ་གི་གནས་ཆུང་གི་པའི་ལོ་པའི་108་པའི་ཨ་ནི་པའི་བཞུགས་རོགས་གནང་ཟེར་ནས་པའི་ཨུ་ཚུགས་ཞུ་སྐྱོན་གྱི་དེ་གི་ཨ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཨ་ནི་དེར་དེ་ག་ཚོད་ནས་རྟེན་འབྲེལ་བཟང་པོ་ཞིག་ཡོང་ས་བྱུང་། གཙོ་ཆེ་ཤོས་ནི་ཁྱེད་རང་ཚོ་ད་ལྷག་བསམ་རྣམ་དག་ཆེ་བ་རེད་ད། བླ་མ་འཚོ་དང་མ་འཚོ་ཟེར་ཡ་དེ་སློབ་མ་ཚོས་ཧུར་ཐག་པ་དང་བྱས་མ་བྱས་ལ་རག་ལས་ཀྱི་ཡོད་རེད། ཤེས་སོང་ཨ། ནང་ད་བར་དུ་ཧུར་ཐག་བྱེད་ཀྱི་ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཨ། བླ་རུ་མ་འགྲོ་ཡ། རྒྱབ་མདུན་ངོ་ལྐོག་མེད་པ་ཡག་པོ་ཞིག་དགོས་རེད་ད། དང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཞིག་དགོས་རེད། ད་བཀྲ་ཤིས་བདེ་ལེགས། དགེ་བཤེས་དམ་ཆོས་དཔལ་བཟང་ལགས་བཀྲ་ཤིས་བདེ་ལེགས། དང་པོ་དེ་ངས་དགེ་བཤེས་ལགས་དང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་རྣམ་པ་ཚོའི་མ་གིའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་དང་བསྟུན་ནས་བརྟན་བཞུགས་བསྟར་འབུལ་གྱི་བཀའ་སློབ་དེ་འདུག་ཅེས་སྙན་སྒྲོན་ཞུས་ཟིན་པ་རེད། རྣམ་པ་ཚོས་ད་ད་རིང་འབྲས་སྤུངས་ཕྱག་བཏབ་ནས་ལོ་600་འཁོར་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་འདུག་ལེགས་པར་གྲུབ་ཟིན་པར་བྱས་ཙང་། ཅིག་མཛད་སྒོ་གོ་སྒྲིག་གནང་མཁན་རྣམ་པ་ཚོའི་ངོས་ནས་ཅིག་སྦྱོར་དངོས་རྗེས་གསུམ་ཆ་ཚང་བ་ག་འདྲ་རེ་ཅིག་བྱུང་སོང་དགོངས་ཀྱི་ཡོད་ན། ལོ་ད་ཐོག་མ་དེ་རྣམ་ཤེས་སི་ལ་ཁྱེད་རང་འཚམས་འདྲི་བཀྲ་ཤིས་བདེ་ལེགས་སྤྱི་དང་ལྷག་པར་དུ་བོད་ཕྱི་ནང་གཉིས་སུ་འཁོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ། རྗེས་དྲན་ཞུ་བཀྲ་ཤིས་དཔལ་ལྡན་པ་ཆེན་པོས་དཔལ་ལྡན་འབྲས་སྤུངས་པ་ཕྱག་བཏབ་ནས་ལོ་ངོ་600་འཁོར་བའི་དུས་ཁྱད་པར་ཅན་འདི་དང་སྟབས་བསྟུན་ནས། གཞིས་བྱེས་གཉིས་ཀྱི་ད་དཔལ་ལྡན་འབྲས་སྤུངས་པའི་འདུས་མང་ཡོངས་ཀྱི་ཚབ་ཞུས་ནས། རྣམ་པ་ལྷན་རྒྱས་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ད་དེ་སྦྱོར་དངོས་མཇུག་གསུམ་ཚང་ད་ང་ཚོ་ཅིག་ཚོར་ཡ་ལ་ཡ་ཧ་ཅང་གི་ཅིག་དོན་སྙིང་ལྡན་པ་སྤུས་ཚད་མཐོ་པོ་ཅིག་བྱུང་སོང་བསམ་པའི་ཚང་མ་གི་ད་ཅིག་དབུ་ལ་བཞུགས་མཁན་ལས་བྱེད་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་འདུས་མང་རེད། ཚང་མ་དེ་ཞེ་དྲག་གི་ཅིག་བློ་ཡིད་ཚིམ་པོ་དང་ཅིག་ ཅིག་དགའ་འོས་པ་ཅིག་དེ་འདྲ་ཅིག་ཚང་མ་འདུག་སེ་བྱས་ནས་རྣམ་འགྱུར་ཐོན་བསྡད་ཀྱི་འདུག་ད་དེ་དེ་རིང་གི་ད་ང་ཚོ་མཛད་སྒོ་ནང་ལོགས་ལ་ཅིག་གལ་ཆེ་ཤོས་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་བཀའ་སློབ་ལམ་སྟོན་ཞུ་ཡ་དེ་གཙོ་བོ་རེད། ད་དེ་ཚང་མ་གི་ཅིག་བརྙན་འཕྲིན་བརྒྱུད་ལམ་ཁག་ནས་ད་གསལ་པོ་འདུག་སེ་ཐོན་པ་རེད། དེ་ང་ཚོས་ད་མུ་མཐུད་ནས་ལག་ལེན་འཁེལ་ཡ་ཆགས་བསྡད་ཡོད་རེད། ད་དེ་སྔོན་ལ་ང་ཚོ་དེ་རིང་གི་མཛད་སྒོ་དངོས་གཞི་གི་སྔོན་འགྲོ་ལ་ཡ་ད་རྣམ་གྲངས་ཅིག་བརྗོད་ཡུལ་ཚུལ་དུ་རྣམ་གྲངས་ལྔ་དྲུག་ཅིག་ད་འདུག་སེ་ང་ཚོ་སྤེལ་བ་དེ་ཚོ་ཞེ་དྲག་ཡག་པོ་བྱུང་སོང་ཞུ་ཡ་ཡིན་ལགས། ལགས་སེ། དེ་ནས་དགེ་བཤེས་ལགས། ད་རྣམ་པ་ཚོས་ད་རིང་ཅིག་དཔལ་ལྡན་འབྲས་དཀར་སྤུངས་པ་འདུག་བྱས་ནས་ད་ཕྱག་བཏབ་ནས་ལོ་600་འཁོར་བའི་མཛད་སྒོ་གི་ད་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་གནང་ཡོད་རེད། ད་མཛད་སྒོ་ག་འདྲས་ཚོགས་པའི་འདི་ལ་ཡ་ད་ཅིག་གི་དགོས་པ་དང་ཉིང་དགོས་ལ་སོགས་པ་ཡོད་རེད། ད་རིང་རྣམ་པ་ཚོས་དེ་འདྲའི་གི་མཛད་སྒོ་ཅིག་གོ་སྒྲིག་གནང་ཡས་ཀྱི་དགོས་པ་དང་ཉིང་དགོས་དེ་གཙོ་བོ་དགོངས་པ་ག་རེ་བཞེས་གནང་ཡོད། ལགས་རེད། ད་ད་ལྟ་ང་ཚོའི་གི་ཅིག་འདི་ན་གདན་ས་འདི་ནང་ལ་སློབ་གཉེར་གནང་བཞིན་པ་ད་ལྟ་ཐོན་ཟིན་པ་ཅིག་དགེ་བཤེས་མང་པོ་འབྱོར་བ་ཚང་མ་ད་དུ་བསྡོམས་ཡོང་དུས་ཙམ་པ་ནི་ཅིག་6000་ཅིག་མ་ཟིན་ཚེ་ད་ཉུང་མཐའ་5500་ཙམ་ཅིག་ད་ད་ལྟ་དེ་གདན་ས་འདི་ནང་ལ་ཅིག་ཐོས་བསམ་བཤད་སྒྲུབ་ཅིག་ཟུང་འབྲེལ་སྒོ་ནས་འཛིན་སྐྱོང་སྤེལ་གསུམ་ཅིག་བྱས་ཡོད་པ་དེ་དང་། དེ་ཅིག་ད་དུང་སོ་སོའི་རྒྱུད་ལ་ཅིག་ལུང་རྟོགས་ཀྱི་བསྟན་པ་གང་ཡོད་པ་དེ། ད་ཐོག་མར་རྗེ་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་ཆེན་པོས་ཕྱི་ལོ་1416་ལོ་ལ་ཡ་གདན་ས་འདི་ཕྱག་བཏབ་ནས་སྐབས་སུ་ཡ་ད། ལགས། ཕལ་ཆེར་ང་ཚོ་ཕ་གི་མོན་གྷོ་ལ་ཡ་ཅིག་བརྒྱུད་ལམ་འདི་ཕལ་ཆེར་ཅིག་མཐུད་ཐུབ་ཀྱི་མེད་པ་འདྲ། འདི་བོར་ཏེ་རྒན་ཡེ་ཤེས་མཁའ་འགྲོ་ལགས་ཀྱིས་དེ་ལས་རིམ་ཕེབས་པ་ལ་ཐོག་མར་ངས་འཚམས་འདྲི་ཞུ་གི་ཡིན། རྒན་ཡེ་ཤེས་མཁའ་འགྲོ་ལགས། ད་ཅིག་དཔལ་ལྡན་འབྲས་སྤུངས་ཕྱག་བཏབ་ནས་ད་ད་རིང་ལོ་600་འཁོར་བའི་གི་འདུག་བྱས་མཛད་སྒོ་རྟེན་འབྲེལ་གནང་གི་ཡོད་རེད། ཐོག་མར་དེ་ལ་ཡ་ཅིག་འབྲས་སྤུངས་ཕྱག་བཏབ་ཚུལ་འདྲ་པོ་ཅིག་གི་ལོ་རྒྱུས་སྙིང་བསྡུས་རུ་གསུངས་པ་ཡིན་ན་ག་འདྲ་ཡིན་ན། འབྲས་སྤུངས་ཕྱག་བཏབ་ཚུལ་དེ་ད་ཡིན་པ་འདྲ། འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་ཞུ་གི་རེད། ཡང་ཕྱོགས་གཞན་ཞིག་ནས་ཆོས་རྗེ་བསམ་ཡས་པ་ཞུ་བ་རེད། འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་དེ་རྗེ་བདག་ཉིད་ཆེན་པོའི་དངོས་སློབ་བྱས། རྗེ་བདག་ཉིད་ཆེན་པོས་ཨ་ནི་འཇམ་དབྱངས་བཀྲ་ཤིས་དཔལ་ལྡན་ལ་ཡང་ད་ག་སོ་ར་ལམ་སྟོན་གནང་བ་ཟེར་ན་མི་འདུག་གང་ལྟར་དུ་བ་ལུང་བསྟན་ནས་ཨ་ནི་ས་གནས་དེ་འདྲ་ཞིག་ཨ་ནི་སྒོམ་སྒྲུབ་ཅིག་ཞུ་ཟེར་ནས་བཀའ་གནང་ཡོད་པ་འདྲ། འདུག་ཟེར་བྱས་ནས་ཨ་ནི་གང་ལྟར་འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་ད་ལྟ་འབྲས་སྤུངས་ཕྱག་བཏབ་དེ་ཕེབས་ནས་གནས་དེ་ཕེབས་ནས་བཞུགས་ས་དེ་འདི་ཤག་གི་ད་འབྲས་སྤུངས་ཡོངས་སུ་འབྱོར་བ་འདི་རི་ཁུག་དེ་ལ་དེ་ང་ཚོ་དཔེར་ན་བོད་ལ་ཡོད་དུས་དེ་དེ་ཆོས་བྱང་འབྲས་སྤུངས་ཟེར་འདུག་བྱིན་ཅན་ཞིག་དེ་ཕལ་ཆེར་དེ་བཞུགས་པའི་རག་བསམ་གྱི་འདུག་བྱང་འབྲས་སྤུངས་ཟེར་དེ་དེ་བཞུགས་ཡོད་རེད། བཞུགས་པ་རེད་ས། དེ་འདྲས་ཟེར་ཚུལ་ད་དེ་ནས་དེ་སྐབས་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། གསུང་ཆོས་ར་མང་པོ་ཞིག་གནང་། ལྷག་པར་དུ་ག་རེ་ཟེར་དགོས་རེད། དབུ་མ་དང་། མདོ་རྩོད་ཚད་མ་དེ་འདྲས་གནང་ནས་སློབ་མ་མང་པོ་འདུས་པ་འདྲ། སློབ་མ་མང་པོ་ཞིག་འདུས་ནས་དེ་སློབ་མ་དེ་གས་འདུས་ནས་དེ་ནས་མཇུག་གུ་ལ་ཡང་ད་ལྟ་དེ་རེད། ག་རེ་ཟེར་ད་མཚན་ག་རེ་ཟེར་མཚན་ལམ་ཆེན་པོ་ཆགས་ནས་ད་ལྟ་དེ་སྐབས་དེའི་བོད་ཀྱི་ད་ཁ་ཐུག་གི་སྣེའུ་རྫོང་ནམ་མཁའ་བཟང་པོ་དཔོན་སློབ་ཡོད་རེད་བ། ནམ་མཁའ་བཟང་པོ་ད་ཨུ་ཡོན་ཟེར་གི་རེད། ཨུ་ཡོན་དེ་ཁོ་རང་ཚོས་ཨ་ནི་སྦྱིན་བདག་གནང་ནས་ད་གང་ལྟར་འབྲས་སྤུངས་དགོན་པ་དེ་ཕྱག་བཏབ་པ་རེད། ཕྱག་བཏབ་ཚུལ་འདུག་ཚུལ་ཡིན་པ་རེད། འབྲས་སྤུངས་དགོན་པ་ཕྱག་བཏབ་ནས་དེའི་རྒྱབ་ལ་ད་འདིར་ཁ་གསལ་ཡོད་རེད། ད་ཡང་ད་ལྟ་ཚོགས་ཆེན་ཡོད་རེད་བ། དེའི་རྒྱབ་ལོགས་ལ་བྱང་འབྲས་སྤུངས་ཟེར་ཡོད་རེད། བྱང་འབྲས་སྤུངས་ཟེར་དེ་ལ་ཡང་དེ་སྐབས་དེ་ལ་ཡང་བྱང་ཆུབ་རྐང་དེ་བཞུགས་ནས་ཨ་ནི་ག་རེ་ཟེར་དགོས་རེད། གསུང་ཆོས་དང་བཅས་རྒྱ་ཆེན་པོ་བྱས་ན་དེ་ནས་སློབ་མ་མང་པོ་ཞིག་འཕེལ་རྒྱས་བྱུང་། སློབ་མ་མང་པོ་ཞིག་འཕེལ་རྒྱས་བྱུང་ནས་ཁོ་རང་ཚོས་ཨ་ནི་གཞི་ནས་ག་རེ་ཟེར་དགོས་རེད། ད་སློབ་མ་སོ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 ་ད་མང་པོ་ཡོད་རེད། དེ་ནང་ནས་གྲགས་ཆེ་བ་སོ་སོས་ཨ་ནི་གྲྭ་ཚང་དེ་འདྲའི་གཉེར་ཡག་དང་དེ་གནང་བ་རེད་ཟེར་བ་དེ། དེ་ལ་ད་ལྟ་ཁོ་ཚོ་ནང་བཞིན་ད་ད་ལྟ་འབྲས་སྤུངས་ཕྱག་བཏབ་ས་འདི་དེ་ལ་ཡ་ད་དཔེར་ན་ཅིག་གི་བྱང་ཆོས་ཅིག་འདུག་བྱས་ཕྱག་བཏབ་པ་རེད་བ། ཕྱག་བཏབ་དུས་ཙ་ནས་ཕྱག་བཏབ་པའི་དེ་ད་ལྟ་ལོ་རྒྱུས་འདུག་བལྟས་དུས་ཙ་ནས་རྗེ་རིན་པོ་ཆེ་གི་ད་ག་རེ་ཟེར་དགོས་རེད། ད་དེ་ང་ཚོས་ཅིག་ཕལ་སྐད་རེ་ཞུས་པ་ཡིན་ན་བཀའ་སློབ་ལམ་སྟོན་གནང་བ་དང་ཡང་མིན་ན་ཅིག་དེ་འདྲས་ཅིག་ཕྱག་བཏབ་དགོན་པ་ཅིག་ཕྱག་བཏབ་གསུངས་པ་སོགས་དེ་འདྲས་ཡང་ཅིག་ལོ་རྒྱུས་ཟེར་ཡོང་དུས་འདི་ག་འདྲས་རེད། འདི་ལྟར་ངས་གོང་དུ་ཞུས་པ་ལྟར་དུ་གང་ལྟར་རྗེ་རིན་པོ་ཆེ་གིས་བཀའ་མངགས་གནང་ཡོད་ས་རེད་བ་ཟེར་འདི་འདུག་བྱས་ན་ཨ་ནི་གང་ལྟར་ཡིན་པའི་འདིར་དཔེ་ལྟ་གི་འབྲས་སྤུངས་ཟེར་སྤྱི་བཏང་ནས་འབྲས་སྤུངས་ཟེར་ཡས་ཀྱི་ད་ལྟ་ལྷ་སའི་ནུབ་ཕྱོགས་མང་ཆེ་མ་མཁྱེན་པ་བྱས་ཡོད་མ་ནུབ་ངོས་དེར་བ། དེ་རིང་ཁ་སང་ལྷ་ས་ཁོངས་རེད་ཅེས་ནུབ་ངོས་དེར་བྱས། དེ་རྒྱབ་རི་དེ་གི་རྒྱལ་པོའི་རིགས་སུ་གང་མིན་ཚད་ཅིག་རྒྱབ་རི་ཅིག་བཞག་པ་ཅིག་ཡོད་རེད། མདུན་དེ་ལ་སྐྱིད་ཆུ་སྔོན་མོ་རྒྱུག་ཡང་དེ་འདྲས་བྱེད་ག་ས་གནས་དེ་དེ་ད་ལྟ་ཆགས་ཡུལ་རང་དེ་རི་འདབས་དེ་ལ་ཡ། དེ་རི་འདབས་ཅིག་ཨ་ནི་གཡས་གཡོན་ལ་ཡ་ག་སོ་ར་སྲུང་མའི་རྟེན་མཁར་མང་པོ་ཡོད་དེ་ང་ཅི། ད་དཔེར་ན་ད་ལྟ་གནས་ཆུང་རེད། དང་པ་རེད། ཕོ་ཤ་ཚོ་ཚང་མ་འབྲས་སྤུངས་ཉེ་འཁོར་དང་དེ་ནས་ཕར་ཚུར་ཟེར་འདི་ཡོད་རེད། དེ་ཡང་ང་རང་ཚོ་བོད་པའི་ཁ་རྒྱུན་ལ་དེ་རེད། འབྲས་སྤུངས་ལྷ་སྲུང་གི་སྐོར། སེ་ར་རང་ག་ས་རི་ཁྲོད་ཀྱི་སྐོར། དགའ་ལྡན་རང་བྱོན་སྐོར་ཟེར་ལུགས་ལབ་སྟངས་དེ་ཕལ་ཆེར་དེ་འདྲས་བྱེད་དུས་ཕལ་ཆེར་དངོས་སུ་གཟིགས་ཡག་འདྲ་ཡོད་རེད། ཕྱིས་སུ་བ་ཉམས་ཆག་བྱུང་ཡོད་རེད་བ། དེ་འདྲས་མི་ཤེས། དེ་ག་འདྲ་ཡིན་ན་ད། ད་འབྲས་སྤུངས་ཟེར་ས་ཆ་འདི་བྱས་འདིའི་ཐོག་ལ་ཡ་ཨ་ནི་རྣམ་པ་ར་དེ་ཕྱིའི་རྣམ་པར་སྦྱོར་བ། ནས་ཟས་ལ་ལུ་ཟས་ས་ལུ་ཨ་ནི་ས་ལ་སྤུངས་པ་འདྲ་པོ་ཞིག་ཡོད། ཨ་ལས། ཟས་ས་ལུ་ས་ལ་སྤུངས་པ་ཟེར་ན་འབྲས་སྤུངས་ཟེར་མཚན་རེད་དེ། དེ་དང་སྦྲགས་ནས་ཕལ་ཆེར་ཨ་ནི་རྒྱ་གར་ནས་ག་སོགས་ར་དཔལ་ལྡན་འབྲས་སྤུངས་ར་དེ་ནི་འདྲ་མཚུངས་ཕྱིན་པ་འགྲོ་བསམ་ཐུབ། ཨ་ལས། དེ་ནས་རྒན་ལགས་ད་ལྟ་ཡང་ལོ་རྒྱུས་ནང་ལ་དེ་འདྲས་ཅིག་གསལ་ཡོང་གི་འདུག་བ། དཔེར་ན། འབྲས་སྤུངས་ཕྱག་བཏབ་པའི་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ས་ཆ་དེ་ལ་ཡ་ད་ཅིག་འཇམ་དབྱངས་ག་རེ་ཟེར་བྱང་ཆུབ་ཆོས་རྗེ་དང་གཞན་དག་ཅིག་བར་དུ་ས་ཆ་དེ་ལ་རྩོད་པ་རེ་བྱུང་ནས་ད་ཅིག་གདན་བཏིང་མ་བཏིང་དང་དེ་གདན་འོག་ལ་ཁྲ་ང་ཡོད་དམ་མེད་དེ་འདྲའི་ལོ་རྒྱུས་ཟེར་གི་འདུག་འདི་ག་འདྲ་ཞིག་རེད། འོ་ད་དེ་ངས་དངོས་སུ་ཞུ་ཡ་མེད། ཞུ་ཡ་མེད་དེ་ངས་ད་དེ་སྔར་གོ་མྱོང་ཐོས་མ་ང་ཚོ་དེ་བྱེད་ཡ་ཐོས་མྱོང་མེད། ད་ནི་ཤེས་ཁོ་ཚོ་ད་དེ་འདྲས་ཀྱི་རྩོད་པ་ས་དེ་ཁོ་ལོ་རྒྱུས་ཁོ་ལོགས་ཀ་རེད་པ། ད་ག་དེ་ཁོ་སྐབས་ད་ག་རང་ལ་ཡ་རྗེ་རིན་པོ་ཆེ་བྱམས་ཆེན་ཆོས་རྗེ་ལ་མ་རེད། བྱང་ཆུབ་དཔལ་ལྡན་བཀྲ་ཤིས་པ་ལ་དེ་བཀའ་མངགས་གནང་ཡོད་རེད་བ། དེ་དེ་ལོགས་སུ་རེད་མི་ཤེས། ད་བྱམས་ཆེན་ཆོས་རྗེ་དེའི་གཞུག་གུ་ལ་ལོ་གསུམ་བཞི་གཞུག་གུ་ལ་སེ་ར་ཕྱག་བཏབ་གནང་རེད། དེ་འདྲས་ཀྱི་རེད་མི་ཤེས། དེ་པོ་ཏ་ལ་གཉེན་འདི་དང་ཁྲ་ང་དེ་སྐད་ཆ་ང་ནི་གོ་མ་མྱོང་། བྱས་ཙང་ད་ང་ཚོ་ཕལ་ཆེར་མོན་གྷོ་ལ་ཐུག་ཐུབ་ཀྱི་ས་རེད། བྱས་ཙང་མོན་གྷོ་ཕར་འགྲོ་གི་ཡིན། དགེ་བཤེས་དམ་ཆོས་རྒྱལ་མཚན་ལགས་དགོངས་འགལ་མེད་པ་ཞིག་དེ་བར་དུ་ང་ཚོ་ཅིག་འབྲེལ་མཐུད་དེ་མཐུད་ཆད་ནས་བྱུང་མ་སོང་། ད་གིན་ངའི་དྲི་བ་འདི་གི་ལན་དེ་མུ་མཐུད་ནས་ཅིག་གསུང་རོགས་གནང་། ཕལ་ཆེར་ཕ་གིར་གསན་གྱི་མེད་པ་འདྲ། རྒན་ལགས་ཕལ་ཆེར་གསན་གྱི་མེད། དེ་ནི་ད་རྒན་ལགས་ད་ལྟ་འབྲས་སྤུངས་ཟེར་མཚན་གསོལ་ཚུལ་འབྱོར་བ། ད་དཔེར་ན་དགོན་པ་ཕྱག་བཏབ་པ་དེ་དགོན་པ་དེ་ལ་ཡང་ཕྱག་བཏབ་ནས་འབྲས་སྤུངས་ཟེར་ནས། ཕལ་ཆེར་ད་ཕ་ངས་དེ་ཕ་གིར་གསན་གྱི་ཡོད་པ་འདྲ། བྱས་ཙང་རྒན་ལགས་དགོངས་དག་ཡང་བསྐྱར་ཕར་མོན་གྷོ་ལ་ཕར་ཅིག་འགྲོ་གི་ཡིན། དགེ་བཤེས་ལགས་བྱས་ཙང་ད། དཔེར་ན་ད་རེས་ཕ་གིའི་རྣམ་པ་ཚོ་ཞོགས་ཀས་མཛད་སྒོ་གནང་བའི་སྐབས་ལ་ཡ། ད་གོ་དགོས་ས་རེད། མཛད་སྒོ་གནང་བའི་སྐབས་ལ་ཡ་ཨ་ནི་འདི་ཅིག་གནང་འདུག་བ། དཔེར་ན་ནམ་རྒྱུན་བརྟན་བཞུགས་སྐབས་ལ་ཡིན་ན། ངས་དེ་གསན་གྱི་འདུག་བ་དགེ་བཤེས་ལགས། གོ་གི་འདུག་གོ་གི་འདུག་ལགས། ལགས་སེ། གོ་གི་འདུག་ཨ་ནི་ནམ་རྒྱུན་བརྟན་བཞུགས་སྐབས་ལ་ཡིན་ན་ཅིག་འདོན་པ་འདོན་དེ་གའི་བརྟན་བཞུགས་ཆོ་ག་འདུག་ཅེས་འདོན་གནང་གི་ཡོད་རེད། ད་རིང་ཕ་གིའི་བརྟན་བཞུགས་ཀྱི་སྐབས་དེ་ལ་ཡ་ད་ལྟ་ཅིག་ཤར་གངས་རི་མ་དེ་གློ་བུར་དུ་འདུག་ཅེས་ནས་དུ་བ་ཅིག་ལ་ཡ་ད་ཅིག་ག་འདྲ། ཅིག་གནས་ཆུང་སྐུ་གསོལ་ཕེབས་པའི་གི་མཚམས་དང་དེ་འདྲ་ཅིག་ལ་ཡ་ཤར་གངས་རི་མ་འདི་ནམ་རྒྱུན་སྨོན་ལམ་གྱི་རྟ་དབྱངས་དང་མཚུངས་པ་ཅིག་མར་བཏོན་གནང་བ་ཅིག་ད་གིན་ངས་འདུག་བྱས་སོང་། འདི་ཡང་ད་རིང་དམིགས་བསལ་རེད་པ་ཅིག་ཡིན་ན་ཁོ་དེ་རིང་ཡོང་ཡས་དེ་ག་འདྲ་རེ་བྱུང་སོང་། དེ་ང་ཚོ་གི་སྤྱི་བཏང་མཛད་སྒོ་ནང་ལོགས་ལ་ཞལ་འདོན་དེ་དེ་རིང་གློ་བུར་དུ་ཚང་མ་འདུག་འགྱུར་བ་ཕྱིན་ནས་ཅིག་ཆགས་བསྡད་ཡོད་རེད། ཁ་སང་སྤྱི་ཚེས་19ཉིན་མོ་དེ་གནས་ཆུང་ཆོས་རྒྱལ་ཆེན་པོ་འབྲས་སྤུངས་པ་སྐུ་གསོལ་བཙུགས་རེད་ཙམ་པ་ནི། ད་མདོ་ལུགས་ཀྱི་བརྟན་བཞུགས་སྟབས་བདེ་ཅིག་ཕུལ་དགོས་ཀྱི་འདུག་ཟེར་ནས་ང་ཚོ་ཞལ་འདོན་ཚང་མ་འགྱུར་བ་ཕྱིན་པ་རེད། དེ་འདྲ་བྱས་ནས་ད་ཞལ་འདོན་དེ་ཤར་གངས་རི་དང་ང་ཚོ་དེ་ཞལ་འདོན་གསུང་ཡ་དེ་བྱས་ཏེ་རྒྱལ་བ་རིན་པོ་ཆེ་གི་དབུ་བཞུགས་ཐོག་ནས་མར་ཐད་ཀར་ཅིག་ཚོགས་ཆེན་ཆེན་མོ་ལ་མར་འདུག་སེ་བྱས་ནས་གནང་བཞིན་པ་ཞིག་ངས་དེ་གདུང་སེམས་ཞུ་བསྡད་ཀྱི་ཡོད། དེ་གསལ་པོ་ཅིག་ངས་དེ་ཏག་ཏག་ཅིག་ད་ནས་ཞུ་ཐུབ་ཀྱི་མེད། དེ་ང་ཚོ་སྐད་ཆ་བྱུང་མ་སོང་ལ་དེ། ལགས་ལགས་སེ། ཆེན་མོ་ལགས་ཀྱིས་དེ་ནམ་རྒྱུན་ནས་ང་ཚོ་བརྟན་བཞུགས་ལ་དེ་དེ་ཧ་ལམ་ཞེ་དྲག་འདོན་གྱི་མ་རེད་ལ། དེ་ཁོ་རང་གི་ཞལ་འདོན་ལོགས་ཀ་ལོགས་ཀ་ཡོད་རེད་ལ་གསུངས་པ་ནང་བཞིན་རེད། ལགས་ལགས་སེ། ལགས་སེ། དེ་ནས་དགེ་བཤེས་ལགས་དེ་ནས་ད་རྣམ་པ་ཚོ་ཕ་གིའི་མཛད་སྒོ་སྔ་ཕྱི་གཉིས་བྱས་ནས་དང་པོ་དེ་ལ་ཡ་བརྟན་བཞུགས་བྱས། དེའི་རྗེས་ལ་ཡ་ད་ཅིག་འབྲས་སྤུངས་ཚོགས་ཆེན་གྱི་ཅིག་ག་རེ་ཟེར་དགོས་རེད། ཆོས་རའི་ནང་ལ་ཡ་ད་མཛད་སྒོ་དངོས་གཞི་དུ་གནང་འདུག་བ། མཛད་སྒོ་དངོས་གཞི་གནང་བའི་སྐབས་འདིའི་ནང་ལ་ཡ་སྐབས་དེ་དུས་རྣམ་པ་ཚོས་འདི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཆོས་དུང་གཡས་འཁྱིལ་མ་ཞིག་ཕུལ་གནང་གི་འདུག་དེ་ཆོས་དུང་གཡས་འཁྱིལ་མ་ཕུལ་ཡས་འདི་ཡང་ཅིག་གི་འབྲས་སྤུངས་དང་དམིགས་བསལ་གྱི་འབྲེལ་བ་བྱས་པ་བརྒྱུད་ནས་ཕུལ་བ་ཡིན་ན། འདི་གི་མཚོན་དོན་འདྲ་པོ་དང་དགོས་པ་རྒྱུ་མཚན་ག་རེ་རེད་རྣམ་པ་ཚོ་གཟིགས་ནས་འདི་ད་རིང་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་གཏང་རག་གི་མཚོན་དོན་དུ་ཕུལ་གནང་བ་ཡིན་ན། ད་འདི་ང་ཚོ་གི་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡོད་རེད་ལ། འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་འདི་ཅིག་ཁོང་གིས་ད་ཅིག་གཟིགས་ལམ་དང་རྟགས་མཚན་མ་མང་པོ་ཅིག་ལས་འབྲས་སྤུངས་ཕྱག་བཏབ་པ་པོ་རྗེ་འཇམ་དབྱངས་ཆོས་རྗེ་གི་སྐུ་སྐྱེ་འཁྲུལ་མེད་ཡིན་པ་ཅིག་ད་དཔེ་དུ་ཞེ་པོ་ཅིག་ཚད་མ་ཡང་ཡང་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ ལོ་ཤས་གོང་ལ་ཡ་བླ་སྤྱི་ལྷན་རྒྱས་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ལ་ཡ་མཇལ་ཁ་བཅར་བའི་ཅིག་ལ་ཡ་ཨ་ནི་འདི་གི་ལོ་རྒྱུས་དེ་མ་གསུངས་ནས་ང་འཇམ་དབྱངས་ཆོས་རྗེ་གི་ཨ་ནི་སྐུ་སྐྱེ་ཡིན་ཅིག་གསུངས་པ་ཡིན་ན་མི་ཆོས་བླ་མའི་རྫུན་འདྲ་པོ་ཆགས་ཀྱི་མ་རེད་པ་ཟེར་ནས་ཅིག་སྐུ་རྩེད་ཀྱི་ཚུལ་དུ་འདུག་སེ་བྱས་ནས་གསལ་པོ་གསུངས་ཤག་འདི་གི་འཁྲུལ་ཞིག་རིན་པོ་ཆེ་གིས་མཛད་པའི་ད་རྒྱལ་བ་རིན་པོ་ཆེ་གི་འཁྲུངས་རབས་གསོལ་འདེབས་ནང་ལོགས་ཀྱང་འབྲས་སྤུངས་ཆོས་ཕྱག་འཇམ་དབྱངས་ཆོས་རྗེ་སོགས་ཟེར་ནས་རྒྱལ་བ་རིན་པོ་ཆེ་གི་འཁྲུངས་རབས་ནང་ལ་དེ་གསལ་པོ་བཅུག་ཡོད་རེད། དེ་བྱེད་དུས་ད་ང་ཚོ་ད་ལོ་འདི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་འདི་ཅིག་ཚོགས་པའི་སྐབས་ལ་ཡ་དབུ་བཞུགས་ཐོག་ལ་རྗེ་འཇམ་དབྱངས་ཆོས་རྗེ་སྐུ་དངོས་སུ་བཞུགས་པ་ང་ཚོ་ད་ཚང་མ་གི་རྒན་གཞོན་བར་གསུམ་ད་ངོས་འཛིན་དང་ཅིག་ཡིད་ཆེས་གཙང་མ་ཞུ་བསྡད་ཡོད་རེད། དེ་བྱེད་དུས་རྗེ་འཇམ་དབྱངས་ཆོས་རྗེ་གི་ད་ང་ཚོ་ཕྱག་རྫས་ཟེར་ནས་མི་འདུག་རྟེན་འདྲ་པོ་འདི་གཙོ་བོ་འདྲ་པོ་གཅིག་དེ་ལོ་རྒྱུས་ཡོད་པའི་ང་ཚོ་བཅོམ་ལྡན་འདས་ལ་ཡ་ཅིག་ཀླུའི་རྒྱལ་པོ་དེ་ཚོ་གིས་ཕུལ་བཞག་གི་ཆོས་དུང་དེ་ཨ་ནི་མོའུ་འགལ་བུ་གིས་ཅིག་མགོ་པ་རི་ལ་གཏེར་སྦས། རྗེ་རིན་པོ་ཆེ་གིས་གཏེར་ཚུར་བཞེས་ནས་ཆོས་དུང་བཞེས་ནས་ཨ་ནི་དེ་རྗེ་འཇམ་དབྱངས་གནང་ཁྱེད་རང་གིས་ཨ་ནི་མ་འོངས་པ་ན་ཅིག་གདན་ས་ཆགས་བཏང་ནས་འདི་ཚོགས་དུང་ཅིག་བྱེད་དགོས་རེད་ཟེར་ནས་པའི་རྟེན་འབྲེལ་ཚུལ་དུ་གནང་བཞག་པ་ཞིག་ད་ལྟ་ང་ཚོ་འབྲས་སྤུངས་ཚོགས་ཆེན་ལ་རྟེན་གཙོ་བོ་འདྲ་པོ་དེ་ཆོས་དུང་དེ་ཆགས་བསྡད་ཡོད་རེད། ལོ་རྒྱུས་ལྡན་པའི་ཆོས་དུང་དེ། ད་དེ་གི་མཚོན་དོན་འདྲ་པོ་བྱས་ནས་ང་ཚོ་གི་ཅིག་རྗེ་འཇམ་དབྱངས་ཆོས་རྗེ་གི་ཁོ་རང་གི་ཕྱག་རྫས་འདྲ་པོ་དེ་གཙོ་བོ་དེ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དེ་ཆོས་དུང་དེ་ཡིན་དུས། ད་དེ་གི་ཅིག་རྗེ་འཇམ་དབྱངས་ཆོས་རྗེ་གི་སྐུ་སྐྱེ་ཡིན་པ་ངོས་འཛིན་གསལ་པོ་བྱས་པའི་ཐོག་ནས། ཨ་ནི་མ་འོངས་པ་ང་ཚོ་འབྲས་སྤུངས་དགོན་པའི་དགོན་བདག་དངོས་གནས་དྲང་གནས་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ཡིན་པ་ཅིག་དང་། ཨ་ནི་འདུས་མང་ཡོངས་ཀྱིས་ཅིག་ང་ཚོ་རྗེ་འཇམ་དབྱངས་ཆོས་རྗེ་གི་སྐུ་སྐྱེ་འཁྲུལ་མེད་ཡིན་པའི་ཡིད་ཆེས་གཙང་མ་མཚོན་གྱི་ཆེད་དུ་ང་ཚོ་དེ་འདྲ་ཅིག་དམིགས་ནས་ང་ཚོ་བླ་སྤྱི་ལྷན་རྒྱས་ཚོགས་འདུ་ཚོགས་ནས་དེ་གྲོས་བསྡུར་མང་པོ་བྱས་ནས་མཐའ་མ་མཐའ་དོན་དེ་ལ་ཡ་འདི་ཐག་བཅད་པ་རེད་ལ། དེ་གཟེངས་རྟགས་དེ་ཕུལ་ཡག་གི་ཐུགས་ཐག་ཆོད་པ་རེད་ལ། ལགས་སེ། དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་ཚོགས་ཆེན་འདུ་ཁང་དུ་ཞབས་སོར་འཁོད་མཚམས་ལ་ཡ་ཨ་ནི་དཔལ་ལྡན་འབྲས་སྤུངས་དང་ཅིག་ལོ་རྒྱུས་ཀྱི་འབྲེལ་བ་ཡོད་པའི་སྐོར་ལ་ཡ་བཀའ་སློབ་གནང་པའི་བརྙན་པར་གྱི་དུམ་བུ་ཅིག་ཡོད། འདི་ཨ་ལས་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། ཨ་ནི་གདན་ས་ཆེན་པོ་འདི་ཕྱག་བཏབ་ནས་ལོ་600་ནང་ལ་ཡ་འདི་ཙམ་དགོན་པ་དང་འདྲ་གི་མ་རེད། ད་འདི་ང་རང་ཚོ་བོད་ལ་ཡ་ཅིག་གངས་ཅན་གྱི་ནཱ་ལེནྡྲ་ཟེར་འདི་འདྲ་གསུང་སྲོལ་ཡོད་རེད། བྱས་ཙང་དཔལ་ལྡན་འབྲས་དཀར་དགོན་པ་ཕྱག་བཏབ་ནས་ལོ་600་ནང་ལ། དངོས་གནས་དྲང་གནས་མཁས་པའི་དབང་པོ་ག་ཚད་བྱུང་ཡོད་རེད། ད་ག་ནང་བཞིན་གྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་གིས་དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་ཞེས། ཚུལ་འདི་བསམ་བཞིན་འདུན་མ་ལེགས་གནས་པའི། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གིས་ད་རྟོགས་བརྗོད་འདོན་ཡོད་པའི་ནང་ལ་འདི་འདྲ་བཀའ་གནང་ཡོད་རེད། འདི་འདྲ་ཡིན་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་རྗེས་འཇུག་ད་མཁས་པ་ཚོས་ཐོས་དོན་སྒྲུབ་ལ་གཞོལ་ནས་ཨ་ནི་བསྟན་པ་དང་འགྲོ་བའི་དོན་མཛད་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ལོ་ཡུན་འདིའི་རིང་ལ་དངོས་གནས་མཁས་གྲུབ་གཉིས་ལྡན་གྱི་ད་སྐྱེས་བུ་དམ་པ་ག་ཚོད་བྱུང་ཡོད་རེད། དེ་གི་ཨ་ནི་བོད་ཆོལ་ཁ་གསུམ་ཨ་ནི་ད་ས་ཁུལ་ད་ཕལ་ཆེར་ཡོངས་རྫོགས་ལ་ག་འདྲ་ནི། ཨ་ནི་ཅིག་ཆོས་སྡེ་གསར་འཛུགས་བྱེད་ཡག་མཚོན་པའི། དཔེར་ན་མདོ་སྨད་ཁུལ་ལ་ཡ་བཀྲ་ཤིས་འཁྱིལ་རེད། ད་དེ་ཚོའི་གྲས་མང་པོ་ཅིག་ག་འདྲ་འབྲས་སྤུངས་དང་འབྲེལ་བ་ཡོད་པ་བྱས་བྱས་འབྲས་སྤུངས་དགོན་ནང་སོགས་དེ་ཆགས་ཡོང་འདུག་བ། ཨ་ནི་ཆེན་པོ་ཧོར་གྱི་ཡུལ་ལ། ད་གང་ལྟར་ཨ་ནི་ཅིག་འབྲས་སྤུངས་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་བྱས་བྱས་ད་མང་པོ་ཞིག་ཡོད་རེད། བྱས་ཙང་དངོས་གནས་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེའི་སྟེང་གི་བསྟན་པ་དང་འགྲོ་བའི་དོན་ཅིག་མཛད་རྗེས་དངོས་གནས་ཅིག་ཆེན་པོ་ཞིག་ད་བཞག་གནང་ཡོད་པ་རེད། རྒན་ཤེས་མཁས་གྲུབ་ལགས། ད་ལྟ་གོང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་དེ་ནང་ཕལ་ཆེར་བཀའ་འདྲི་ཞུ་གཉིས་གསུམ་ཅིག་ཆགས་ཡོང་གི་འདུག་དང་པོ་དེ་ལ་ཡ་ད་འབྲས་སྤུངས་ནང་ལ་འདས་པའི་ལོ་600་ནང་ལ་ཡ་ད་དངོས་གནས་ཅིག་གཞུང་ལུགས་ལ་མཁས་པ་བསམ་མི་ཁྱབ་པ་དེ་འདྲའི་མང་པོ་འདུག་བྱས་ནས་ཕེབས་ཡོད་རེད་ཟེར་བྱས་ནས་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཕེབས་ཀྱི་འདུག་བ། བྱས་ཙང་ད་འདས་པའི་ལོ་600་ནང་ལ་རྒན་ལགས་ཀྱིས་ད་ལྟ་ཅིག་ཐུགས་དྲན་གསོས་པ་བྱས་པ་ཡིན་ན། ད་གཞུང་ལུགས་ད་ཅིག་གཉིས་ལ་ཡ་ཐོས་བསམ་གྱི་ཨ་ནི་མཁས་པ་ཆེན་སྐྱེས་ཆེན་དམ་པ་ཅིག་འདས་པར་སུ་སུ་ཕེབས་ཡོད་རེད། ད་ལྟ་བཞུགས་པ་སུ་སུ་ཡོད་རེད། དེ་ལོ་རྒྱུས་རུ་བྱས་ན་ག་འདྲ་རུ་ཅིག་རེད། ད་ནི་ངས་དུ་དུ་དྲན་ཚུལ་ཞིག་མ་འདས་པའི་དུ་ཞུས་པ་ཡིན་རེད་བ། ད་འདས་པ་འདས་པ་ཟེར་བྱེད་པོ་ཐག་རིང་པོ་དུ་དྲན། ད་དཔེར་ན་དུས་རབས་དཔེར་ན་ 20་པའི་འགོ་སྟོད་རེད། དུས་རབས་19་པའི་ནང་རེད། དཔེར་ན་འདས་པའི་ག་ཅིན་ལ་ཡར་ཕྱིན་པ་ན་དཔེར་ན་དུས་རབས་ག་རེ་ཞུ་དགོས་རེད། ད་18་པའི་ནང་དུ་བ་ན་ཡིན་ན་གུང་ཐང་བསྟན་པའི་སྒྲོན་མེ། འོ་གུང་ཐང་བསྟན་པའི་སྒྲོན་མེ་ཅིག་ཡོད་རེད། ད་དེའི་མཇུག་གུ་ལ་ཡར་མར་བར་དུ་བྱེད་དུས་ད་ད་ལྟ་ཡིན་པ་དགའ་ལྡན་ཁྲི་ཆེན་མང་པོ་བྱུང་བ་རེད་བ། དེ་བོ་བྱུང་བ་རེད། ཨ་ནི་བྱུང་བ་ཕལ་ཆེར་1930 སོ་གྲངས་དེ་འདྲའི་དུ་བ་ན་ནི་ཨ་ནི་ཡོངས་གྲགས་ཅིག་ལ་ཡ་འདན་མ་སྟོང་དཔོན་ཞུ་མཁན་གང་མི་ཚེ་བྱུང་བ་རེད། ད་ག་ན་འདན་མ་སྟོང་དཔོན་གྱི་ཡོངས་འཛིན་སོགས་འདྲ་ད་བླ་མ་བསྟེན་ས་དེ་འདན་མ་བློ་ཆོས་ལྡན་དང་དེ་འདྲས་དང་། ད་ག་ནང་བཞིན་པའི་ཨ་ནི་གཞན་དག་གི་བྱེད་དུས་ད་ག་ཅི་མ་ཅི་ཤེས་ང་ཚང་མ་ལ་ཞུ་ཐུབ་ཀྱི་མི་འདུག་ད་རེད་རེད། དགའ་ལྡན་ཁྲི་པ་མང་པོ་བྱུང་བ་རེད་བ། ཕལ་ཆེར་དགའ་ལྡན་ཁྲི་པ་འདུག་ཅེས་ད་ལྟ་དཔེར་ན་བརྒྱ་དང་ད་ཕལ་ཆེར་ད་དགའ་ལྡན་ཁྲི་པ་དགའ་ལྡན་ཁྲི་པ་ཟེར་ལུགས་གཅིག་རེད། ད་ཡང་དེའི་ཞོར་ལ་ཡང་ཨ་ནི་ཡང་མཁས་པ་ཆེན་པོ་མང་པོ་ཞེ་པོ་བྱུང་བ། དགའ་ལྡན་ཁྲི་པའི་མཚན་གནས་དང་འདྲ་གྱི་མེད་ནས་ཡིན་པ། དཔེར་ན་ཡོངས་གྲགས་བྱས་བྱས་སྤྲེའུ་རྒན་སྐྱོབ་དཔོན་དུའང་དེ་ང་ཚོ་བཙན་བྱོལ་ནང་ལ་ཕེབས་པ་རེད་བ། རེད་བ། འོ་དེ་རེད། ད་ག་ནང་བཞིན་ད་དེའི་གཅིག་པོ་ལ་ག་སོགས་རེད། མཁན་པོ་ལེགས་ལྡན་གོང་མ་ལ་ཆ་བཞག་པ་ན་ད་ག་ནང་བཞིན་ཨ་ནི་མང་པོ་བྱུང་བ་རེད། ད་དེ་ཡོངས་གྲགས་ཅིག་ལ་ད་མང་ཆེ་ཅིག་ཤེས་གསལ་ཅིག་ལ་ཡ་དྲན་ཚོད་དེ་ལ་རྒན་པད་མ་རྒྱལ་མཚན། རྒན་ཤ་བོ་མཁན་པོ་ཉི་མ་རྒྱལ་མཚན་ད་དེ་ད་དེ་དེང་དུས་རེད་ཟེར་བ། ད་དེ་རིང་ཁ་སང་ཕལ་ཆེར་མང་པོ་ཡོད་ཀྱི་རེད་བ། དེ་ངས། བྱེད་དེ་རྒན་ལགས་ད་དཔེར་ན་ཅིག་གཞུང་ལུགས་ལ་མཁས་པ་བསམ་མི་ཁྱབ་མང་པོ་ཕེབས་ཡས་དེ་གི་དེ་ཅིག་གདན་སའི་ནང་ལ་ཡ་ད་དཔེར་ན་འབྲས་སྤུངས་ནང་ལ་ཡིན་ན་སློབ་གཉེར་གྱི་ལམ་ལུགས་དེ་ཞེ་པོ་ཅིག་སྲོལ་ཡག་པོ་དར་བ་ལ་བརྟེན་ནས་ད་མཁས་པ་དེ་གས་དེ་སྐྱེད་སྲིང་བྱུང་བ་རེད་བ། ཨོ་རེད། བྱས་ཙང་ཅིག་འབྲས་སྤུངས་ནང་ལ་ཡ་ད་དཔེར་ན་སློབ་གཉེར་གྱི་ད་དཔེར་ན་ཅིག་ཐོག་མར་ཕྱག་བཏབ་པ་ནས་ད་བར་སློབ་གཉེར་གྱི་ཅིག་འཕེལ་རིམ་དེ་ག་འདྲ་རེ་བྱུང་ཡོད་རེད། ད་སློབ་གཉེར་འཕེལ་རིམ་ཅིག་ཕྱོགས་ནས་ཞུས་པ་ཡིན་ན་ད་ཁོ་ཕྱག་བཏབ་པ་ནས་ཅིག་སློབ་གཉེར་འཕེལ་རིམ་ལ་ཕལ་ཆེར་བ་ཚ་ལགས་ཀྱི་བར་ཆད་ནི་གེགས་ཀྱི་བྱུང་ཡོད་ས་མ་རེད། དེ་ལྟར་འདུག་བྱེད་དུས་ཕལ་ཆེར་འཕེལ་རིམ་ད་59་བར་དུ་རེད་བ། རེད་བ་ལོ། དེ་བར་ད་འཕེལ་རྒྱས་འགྲོ་གི་ན་ཕྱིན་པའི་བཟོ་དེ་རེད་འདུག་ལྷག་པར་དུ་ཁོང་ཚོས་དཔེར་ན་59་ལ་དཔེར་ན་ང་རང་གྲྭ་ས་འགྲིམ་པའི་སྐབས་ལ་ཆ་བཞག་པ་ཡིན་ན་ཞེ་པོ་ཅིག་ད་ཕོན་ཆེན་པོ་དེ་ཡོད་རེད། མཁས་པ་མང་པོ་ཞེ་པོ་ཅིག་ཡོད། ད་གང་ལྟར་ཡིན་པའི་འདུག་དགའ་ལྡན་ཁྲི་པ་ལ་ཅིག་བང་སྒྲིག་བྱས་བཞུགས་ཡོད་རེད་མི་ཤེས། དེ་ལ་ཡ་ཅིག་བ། རྒྱུད་པའི་ཅིག་གང་ར་མཁན་པོ་མཁན་ཟུར་བང་བྱས་ཏེ་དགའ་ལྡན་ཁྲི་པ་ལ་མ་བལྟས་པ་ས་ལ་ལོ་མང་པོ་དེ་འདྲ་སྒུག་བཞུགས་འདྲ་ཡོད་རེད། ད་འདི་མིན་པ་ཨ་ནི་ཕྱོགས་མཐའ་གཞན་ལ་ཡ་ཨ་ནི་ག་སོ་རེད། བསྟན་པའི་འགྲོ་དོན་ལ་ཕེབས་པ་མང་པོ་ཡོད་རེད། ད་དེ་འདྲའི་ཚུལ་དེ་ད་འདི་ག་འབྲས་སྤུངས་གཅིག་པོ་མ་རེད། ད་ག་ནང་བཞིན་གདན་ས་གང་ག་ལོག་ཡོང་བ་རེད་བ། དེ་རེད། ཨ་ནི། དེ་ནི་དེ་འདྲ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདིའི་ནང་ལ་ཡ་དཔེར་ན་ད་འབྲས་སྤུངས་ནས་དཔེར་ན་ཅིག་ལྷ་སའི་ནང་ཆགས་པའི་འབྲས་སྤུངས་དགོན་པ་ཙམ་མ་ཡིན་པ་བོད་ཆོལ་ཁ་གསུམ་ཡོངས་ལ་ཕར་འབྲས་སྤུངས་ནས་ད་གང་ལྟར་ཅིག་གི་བསླབ་པ་སློབ་གཉེར་དང་དེ་འདྲའི་སྒང་ལ་ད་གང་ལྟར་ཤུགས་རྐྱེན་བྱུང་བ་རེད་གསུང་གི་འདུག་བ། བྱས་ཙང་ནས་ཅིག་གི་དཔེར་ན་བཀྲ་ཤིས་སྒོ་མང་བཟོ་འདྲ་པོ་ཅིག་ཡིན་ན་ཅིག་གི་མ་མདོ་སྨད་ཕྱོགས་ལ་ཡོད་རེད། དེ་ཡིན་ན་ཡང་ད་ཡང་ཅིག་གི་འབྲས་སྤུངས་དང་འབྲེལ་བ་ཤུགས་ཆེན་པོ་དང་འབྲས་སྤུངས་ནས་མར་ཤུགས་རྐྱེན་ཆེན་པོ་ཡོད་པའི་ལོ་རྒྱུས་དེ་འདྲ་ང་ཚོས་གོ་ཡས་འདུག་བ། བྱས་ཙང་ཀ་ཅིག་གི་ཡང་ཁོ་ཅིག་འགྲོ་སྟངས་འགྲོ་ལུགས་བྱས་ནས་ཅིག་ས་གནས་ཁག་གི་ག་རེ་ཟེར་རེད། དགོན་པ་ཡན་ལག་དང་ཡན་ལག་དགོན་པ་ལ་སོགས་པ་དེ་འདྲ་ལ་དེ་ཅིག་འཛིན་སྐྱོང་དེ་ཚོ་ག་འདྲ་རེ་ཡོང་བསྡད་ཡོད་རེད། འོ་ད་དེ་མང་ཆེ་དེ་ནས་ད་གདན་ས་ལ་ངེད་ལ་སློབ་གཉེར་གནང་། གདན་ས་སློབ་གཉེར་གནང་ནས་ད་མར་ཕྱོགས་སོ་སོར་ཕེབས་ཡོད་རེད་བ། སྤྱིར་བཏང་ནས་དཔེར་ན་གཞན་དག་ཕལ་ཆེར་བོད་ཕར་བཞག་ན་སོག་ཡུལ་ཆ་བཞག་ན་ད། སོག་ཡུལ་ནང་ལ་ད་དེ་ས་ཕྱི་སོག་ཟེར་ན་མི་འདུག་མཁར་མོ་ཟེར་དུས་ནང་ལ་དེ་སྔས་མ་དུས་རབས་19་ཙམ་མཁས་པ་མང་པོ་བྱུང་དགོས་རེད། ད་ག་ནང་བཞིན་ད་མདོ་སྨད་ལ་ཆ་བཞག་པ་དང་བཀྲ་ཤིས་སྒོ་མང་ད་དེ་ཚོ་ད་གང་འཇམ་དབྱངས་ཆོས་རྗེ་ཞིག་ཅེར་བ། འཇམ་ཆོས་མ་ཟེར་ག་ཚོ་འཇམ་བཞད་པ། འཇམ་བཞད་པའི་དེ་ན་དེ་ག་ད་སྒོ་མང་དཔེར་ན་སྒོ་མང་ཆ་ནས་ཁམས་ཚན་16་ཡོད་རེད། ཁམས་ཚན་16་དེ་མང་ཆེ་མདོ་སྨད་ཀྱི་དེ་མིང་ཡོད་པ་ཅན་གྱི་ཀླུ་འབུམ་དང་སྒྲ་སྙན་དང་ཅེས་ཟེར། ད་ག་ནང་བཞིན་བློ་གསལ་གླིང་ལ་ཡ་ཆ་བཞག་པ་ཡིན་ན་ཁམས་ཚན་24་ཙམ་ཡོད་རེད། ཁམས་ཚན་ཡོད་པ་དེ་ད་དུང་གཞན་གཉིས་ལ་དེ་ལ་ཡོད་མ་རེད། ད་དེ་ནས་ད་ལྟ་དེ་བྱེད་དུས་དཔེར་ན་ལ་དྭགས་རེད། ད་ན་ག་ཤ་ཁུ་ནུ་རེད། ད་ནི་དེ་འདྲ་དེ་མཁས་པ་མང་པོ་ཡོང་གི་རེད། འོ་ད་ཚོ་མང་ཆེ་གདན་ས་ལ་སློབ་གཉེར་ནང་སོག་ཡུལ་དང་ད་ག་ནང་བཞིན་ཅིག་ག་སོག་ར་ད་མཐའ་མཚམས་མང་པོ་ཅིག་དེ་འདྲ་རེད། ལགས་སོ། དེ་ནས་དགེ་བཤེས་དམ་ཆོས་རྒྱལ་མཚན་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་དགེ་བཤེས་ལགས་ད་ཕལ་ཆེར་བོད་ནས་ཚུར་ཕལ་ཆེར་ཕེབས་པའི་གྲས་ཡིན་པ་འདྲ། བྱས་ཙང་བོད་ནང་ལ་ཡ་ད་དཔེར་ན་ང་ཚོ་འབྲས་སྤུངས་ཀྱི་གནས་སྟངས་དེ་ལྷག་པར་དུ་རིག་གནས་གསར་བརྗེའི་སྐབས་ལ་ཡ་བོད་ནང་ལ་དགོན་པ་མང་པོ་ལ་ཡ་ཅིག་ག་གཏོར་སྐྱོན་བྱུང་ཡོད་ཙང་། རིག་གནས་གསར་བརྗེ་ཆེན་མོའི་སྐབས་ལ་ཡ་ཅིག་འབྲས་སྤུངས་ལ་ཡ་གཏོར་སྐྱོན་དང་དེ་འདྲའི་གནས་ཚུལ་ག་རེ་རེ་བྱུང་ཡོད་རེད། ལོ་རིག་གསར་བརྗེ་སྐབས་ལ་ཅིག་ད་འབྲས་སྤུངས་དགོན་པ་ནང་ལོགས་ལ་ཅིག་དངོས་གནས་ད་ཅིག་གཙུག་ལག་ཁང་དགེ་སློང་གིས་སྟོང་པ་ཟེར་བཟོ་འདྲ་ཅིག་ད་ང་ཚོ་ཅིག་དེ་ཞེ་པོ་ཐོབ་འདུག་པ་བརྩི་དགོས་རེད་བ་ལ། ད་དེ་འདྲ་བཟོ་འདྲ་བྱས་ནས་ཅིག་དགེ་འདུན་པ་ཅིག་ད་ཞལ་མཇལ་བ་བྱས་ནས་ཆ་ཚང་ད་ཕྱི་ལོགས་ཐོན་དགོས་པ་ཅིག་ད་ཆ་ཚང་སྒོ་གཏད་བརྒྱབ་བཞག་ཅིག་རེད། དེ་གི་འབྲས་སྤུངས་དགོན་པ་གི་རྒྱབ་ཕྱོགས་ཀྱི་ད་ང་ཚོ་ཁམས་ཚན་དང་ཅིག་ཅི་བྱས་ཀྱི་དེ་འདྲའི་གཙུག་ལག་ཁང་མང་པོ་གཏོར་བཤིག་ཕྱིན་ཡོད་རེད། ད་བརྒྱ་ཆ་ཕལ་ཆེར་15་16་ཅིག་རྒྱབ་ཕྱོགས་ལ་གཏོར་བཤིག་ཕྱིན་ཡོད་རེད། ད་མདུན་ནས་ཡར་མཇལ་བ་ཡིན་ན་ཅིག་ཚོགས་ཆེན་འབྲས་སྤུངས་ཚོགས་ཆེན་གྱི་འདུ་ཁང་དང་ཨ་ནི་གྲྭ་ཚང་ཚོ་གི་འདུ་ཁང་དང་དེ་ཚོ་ཏོག་ཙམ་ཁྲ་ལེང་ལེང་འདྲ་པོ་ཅིག་ཨོ་ཟིན་ཏོག་གོ་བསྡད་འདུག་བ་ལ། གཡས་གཡོན་དང་རྒྱབ་ཕྱོགས་ལ་གཏོར་བཤིག་མང་པོ་ཞེ་པོ་ཅིག་ཐེབས་ནས་ད་གང་ཅི་སྣོད་བཅུད་གཉིས་ཀ་ལ་ཅིག་དོ་ཕོག་ཞེ་པོ་དེ་ཐེབས་བསྡད་པ་ཅིག་ང་ཚོ་ད་ཕ་གིའི་འབྲས་སྤུངས་ལ་མཆོད་མཇལ་ཕྱིན་པའི་སྐབས་ལ་འདུག་སེ་ང་ཚོ་འགྲོ་དགོས་རེད་བ་ལ། ཨ་ནི་རྒྱབ་ཕྱོགས་ལ་མང་པོ་ཞེ་པོ་ཅིག་གཏོར་བཞག་ཨ་ནི་ཁམས་ཚན་ཁ་ཤས་རྦད་དེ་རྩ་མེད་རེད། ཚང་མ་རྒྱ་ནང་བཞིན་བྱས་བཞག་དེ་ཡིན་དུས་ཅིག་ད་ང་ཚོ་མཆོད་མཇལ་ཕྱིན་པའི་སྐབས་ལ་ཅིག་དགེ་འདུན་པ་དཀོན་གཉེར་བཟོ་འདྲ་ཅིག་དེ་འདྲ་ད་རེ་གཉིས་དེ་འདྲ་མཇལ་ཡོད་རེད་མ་གཏོགས་ཅིག་གི་ཞེ་པོ་ཅིག་ད་ང་ཚོ་སྐལ་བཟང་དུས་བཟང་གི་ནང་བཞིན་ཅིག་དེ་འདྲའི་སློབ་པ་སློབ་གཉེར་དང་ཅིག་ཚོགས་འཚོགས་མཁན་དང་དེ་འདྲའི་གཞི་བཟུང་གི་ཆོ་ག་ལ་སོགས་པ་བཏང་མཁན་དེ་འདྲ་མེད་པ་བྱས་ནས་ད་དཔེ་ཞེ་པོ་རྒྱུན་རིང་པོ་ལྷག་རེད་བ་ལ། ཧ་ཅང་གི་ད་ཅིག་ག་རེ་ཟེར་དགོས་རེད། དོ་ཆེན་པོ་ཞེ་པོ་ཕྱིན་བསྡད་པ་ཅིག་རེད། དེ་ངས་མངོན་སུམ་ཁོ་རང་གི་ད་མཐོང་བ་ཅིག་རེད་ལ། ལགས་སོ། དེ་ནས་དགེ་བཤེས། ལགས་སོ། ཨ་ནི་དགེ་བཤེས་ལགས། དེ་ནས་ད་དཔེར་ན་ཅིག་ཉེ་ཆར་ཡིན་ན་རྒྱ་ནག་གཞུང་གིས་འབྲས་སྤུངས་ཕྱག་བཏབ་ལོ་600་འཁོར་བའི་མཛད་སྒོ་ཅིག་བྱས་སོང་། ཨ་ནི་ད་ལྟའི་ཆ་ལ་ཡ་འབྲས་སྤུངས་དགོན་པའི་ནང་བོད་ནང་གི་འབྲས་སྤུངས་དགོན་པའི་ནང་ལ་ཡ་ཅིག་བསླབ་པ་སློབ་གཉེར་དང་ཅིག་དགེ་འདུན་པའི་ཞལ་གྲངས་དང་དེ་ཚོ་ག་འདྲ་རེ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ད་ཧ་ཅང་གི་གནས་སྟངས་སྐྱོ་པོ་རེད་བ་ལ། ད་དགེ་འདུན་ཞལ་གྲངས་ཡིན་ན་ཁོ་རང་གྲངས་ཚད་ཡོད་པ་ཅིག་རེད། གྲངས་ཚད་བྱེད་དུས་ཅིག་400་ཡས་མས་ཅིག་ཁོ་ཚོ་ཚོགས་ཆོག་གི་འདུག་བ་རྒྱུན་ལྡན་ནས། ད་དེ་ཡང་ཁོ་རང་ཕ་གི་ལ་ཨུ་ཡོན་ལྷན་ཁང་གིས་བཙུགས་པའི་ཁོ་རང་ཚོ་ཅིག་ཕ་གི་ལ་ལས་ཁུངས་གཞི་བཟུང་བྱས་ནས་ཁོ་ཅིག་ཆ་ཚང་དུ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་དཔེ་ཆའི་དགེ་རྒན་ད་དཔེ་ཆ་ཤ་བ་མཁྱེན་མཁན་ག་ལ་གང་ཚང་འདི་འདྲ་ཁ་ཤས་ཅིག་དེ་ཡོད་འདུག་དེ་ཅིག་ཁོ་རང་ཚོ་ཡང་དཔེ་ཆའི་ཁྲིད་ཡ་དང་ཅིག་ཆོས་ར་འཚོགས་ཡ་དང་ཅིག་གནང་ཡ་ཅིག་གནང་བསྡད་དགོས། ད་གང་ཅི་ད་གདན་ས་ཆེན་པོ་འདི་དཔེ་ཆ་བཞག་ན་ང་ཚོ་59་ལོ་ལ་རྒྱ་ཡིད་བཞིན་ནོར་བུ་མཚན་རྟགས་བཞེས་པའི་སྐབས་ལ་ཨ་ནི་ཅིག་སྡེ་པ་གཞུང་གིས་ཅིག་ང་ཚོ་བསྙེན་བཀུར་ཞུ་བའི་སྐབས་ལ་དགེ་འདུན་ཞལ་གྲངས་9980་གྲངས་ཅིག་འདུག་བ་ལ། དེ་གསལ་པོ་གསལ་རྐྱང་ཡོད་རེད་ཁོ་རང་། ད་དེའི་ཆེད་དུ་ད་ད་ལྟ་ཕ་གི་ཡོད་པ་དེ་400་ཙམ་གཡས་གཡོན་ཅིག་མ་གཏོགས་མེད་པ་བྱས་ནས་ཨ་ནི་གནས་སྟངས་སྐྱོ་པོ་ཞེ་པོ་ཅིག་སྒང་ནས་ད་བསྡད་དེ་ཡོད་པ་ཅིག་གསལ་པོ་རེད་ཤག་ལ། ད་དེ་ནས་ང་ཚོ་ལོ་རེ་ལ་དགེ་བཤེས་ཐོན་ཡ་དེ་ཚོ་ཡིན་ན་ཡང་ཁོ་རེ་ཙམ་གཉིས་ཙམ་ཅིག་ད་ག་རེ་ཙམ་ཐོན་དགོས་ན་མ་གཏོགས། ང་ཚོ་དེ་བ་ཡིན་ན་ད་བྱེས་ལ་ཡོད་པའི་ད་འབྲས་སྤུངས་དགོན་པ་ནས་ད་ལོ་ཡིན་པ་ཡིན་ན་ང་ཚོ་བློ་གསལ་གླིང་ནས་དགེ་བཤེས་ལྷ་རམས་པ་16་ཐོན་གྱི་ཡོད་རེད། ཨ་ནི་སྒོ་མང་ནས་དེ་ནང་བཞིན་གྱི་12་13་ཅིག་ཐོན་གྱི་ཡོད་རེད། ད་དེ་འདྲའི་གི་ལོ་རེ་ལ་དགེ་བཤེས་20་ལྷ་རམས་པ་20་རྩ་གྲངས་དེ་འདྲ་ཐོན་ཡོང་གི་ཡོད་རེད། ཕ་གི་ལ་ད་དེ་འདྲའི་ཐོན་ས་གི་ཅིག་ང་ཚོ་ཁོར་ཡུག་དང་ཅིག་གནས་སྟངས་གང་གི་ཆ་ནས་སྐྱོ་པོ་ཞེ་པོ་བསྡད་བསྡད་འདུག་ལ། ང་གསལ་པོ་ཧ་གོ་གི་འདུག་སྟེ། ལགས་སོ། དེ་ནས་དགེ་བཤེས་ལགས། ད་རྣམ་པ་ཚོ་ད་ལྟ་མ་གི་ཅིག་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་ནང་ལ་ཡ་ད་འབྲས་སྤུངས་ནང་ལ་ཡ་སློབ་གཉེར་གནང་ནས་ད་དགེ་བཤེས་ད་ལྷ་རམས་པའི་གི་རྒྱུགས་སྤྲོད་ཟིན་པའི་གྲས་རེད། ད་ལྟ་དཔེར་ན་ད་རྣམ་པ་ཚོ་མ་གི་བཞུགས་པའི་སྐབས་ལ་ཡིན་ན་ཅིག་གི་འབྲས་སྤུངས་ད་སྒོ་མང་ད་བློ་གསལ་གཉིས་ཀའི་ནང་ལ་སློབ་གཉེར་གྱི་ལམ་ལུགས་འདི་ག་འདྲས་ཡོད་རེད། ད་ཅིག་སྤྱི་བཏང་གི་དགོན་པའི་འཛིན་སྐྱོང་ངོས་ནས་སློབ་གཉེར་སྒང་ལ་ཡ་ཅིག་དགོངས་པ་བཞེས་སྟངས་འདི་ག་འདྲས་བཞེས་བསྡད་ཀྱི་ཡོད་རེད། ལགས། ད་ང་ཚོ་རྩ་བའི་སློབ་གཉེར་གྱི་དེ་གནས་སྟངས་འདྲ་པོ་དེ་ད་ཅིག་གནའ་སྔ་མོ་གི་ཅིག་ང་ཚོ་བོད་ལ་ཡ་ཅིག་སྐལ་བཟང་དུས་བཟང་གི་ལུགས་ཀྱི་ཅིག་སློབ་གཉེར་སྤུས་ཚད་ལྡན་པ་ཡོད་རེད་བ་ལ། མཁས་པ་ཞེ་པོ་བསམ་གྱིས་མི་ཁྱབ་པ་ཐོན་ཡོད་རེད་བ། ད་དེ་ཚོའི་ནང་ལོགས་ལ་ང་ཚོ་ཕར་ག་ཚོད་གོམ་པ་སྤོ་ཐུབ་ཐུབ་འདྲ་པོ་ཅིག་བྱེད་དགོས་རེད་ལ། ད་འདུག་སེ་བྱས་ནས་ཡིན་པ་ཡིན་ན་ཡང་ད་ང་ཚོ་ཅིག་འགལ་རྐྱེན་དེ་མང་པོ་ཞེ་པོ་ཅིག་ཁོ་དེང་དུས་ཀྱི་འཕྲུལ་རིག་གི་འགལ་རྐྱེན་མང་པོ་ཞེ་པོ་ཅིག་འཕྲད་འོང་དུས་ཙམ་པ་ནི་དེ་དང་ཅིག་དོ་མཉམ་པ་ཅིག་གོམ་པ་སྤོ་ཐུབ་ཡ་དེ་ཧ་ཅང་དཀའ་ལས་ཁག་པོ་བྱེད་དགོས་རེད། ད་ཡིན་པ་ཡིན་ན་ང་ཚོ་གི་ཅིག་བསྙེན་བཀུར་ཞུ་མཁན་མང་པོ་ཡོད་དུས་ཙམ་པ་ད་ཚོགས་འཚོགས་ཡ་ད་དེ་ཚོ་ཐོག་ལ་ཏོག་ཙམ་ཏོག་ཙམ་ང་ཚོ་སྟངས་འཛིན་བྱས་ནས་ཨ་ནི་ཅིག་བློ་འཛིན་དང་ཨ་ནི་དཔེ་ཁྲིད་དང་ད་ག་ནང་བཞིན་གྱི་ཁོ་རྩོད་པ་དེ་ཚོ་ཁོ་དུས་ཚོད་རིང་རུ་གཏང་དགོས་ཡ་དང་ཨ་ནི་དཔེ་ཁྲིད་ཀྱི་ཅིག་རྒྱབ་ཡ་དུས་ཚོད་ཅིག་མཁོ་འདོན་བྱེད་དགོས་ཡ་དང་བློ་འཛིན་གྱི་དམིགས་བསལ་གྱི་དུས་ཚོད་ཕུལ་དགོས་ཡ་དེ་ཚོ་ཐོག་ལ་ང་ཚོ་གྲྭ་ཚང་གཉིས་ཆར་གྱི་ཤུགས་བསྐྱོན་ནས་ཅིག་ཡར་རྒྱས་གཏང་ཡག་ཐབས་ཤེས་ཞུ་བསྡད་ཡོད་རེད་ལ། ད་དེ་བྱེད་དུས་ད་ལྷག་པར་དུ་ང་ཚོ་གི་དེ་སྔ་ཡིན་ན་ཅིག་གྲུབ་མཐའ་རིགས་མང་པོ་སྦྱངས་ཡོད་རེད་ལ། ད་སྲོལ་རྒྱུན་གྱི་ང་ཚོ་གྲུབ་མཐའ་རྒྱ་གར་གྱི་ང་ཚོ་ནང་པའི་གྲུབ་མཐའ་སྨྲ་བ་བཞི་ལུགས་སོ་སོ་འདོད་སྲོལ་ཡོད་རེད། ད་ག་ནང་བཞིན་ཕྱི་རོལ་པའི་གྲུབ་མཐའ་མང་པོ་ཞེ་པོ་ཅིག་ང་ཚོ་སྦྱང་དགོས་ཡོད་རེད། ད་དེ་ཚོ་འདྲ་བོ་ཅིག་ད་ང་ཚོ་ད་ལྟ་ཚན་རིག་དེ་རྒྱ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ད་ཉེ་བའི་ལོ་ཤས་ནས་བྱས་ནས་གདན་ས་ཁག་ནང་བསླབ་ཡག་འགོ་བཙུགས་ནས་ང་ཚོ་གི་ད་ཕྱོགས་སྔ་གི་འདོད་པ། སྲོལ་རྒྱུན་གྱི་གྲུབ་མཐའ་ཙམ་མ་ཡིན་པ་དེང་རབས་ཀྱི་ད་ ཚན་རིག་གི་ཁོ་རང་གི་ཅིག་གཞི་དངོས་པོའི་གནས་ཚུལ་ལ་ཁོ་ལྟ་ལུགས་ལྟ་སྟངས་དང་དེ་ཚོ་ཐོག་ལ་སྲོག་ཆགས་ཀྱི་འཕེལ་རིམ་ལ་སོགས་པ་ད་མང་པོ་ཞེ་པོ་ཅིག་ཁོང་ཚོས་ཚན་རིག་ནང་ལོགས་སྐྱེ་དངོས་ཚན་རིག་དངོས་ཁམས་ཚན་རིག་ད་མང་པོ་ཞེ་པོ་ཡོད་རེད་བ་ལ། ད་དེ་རྗེས་དེ་ང་ཚོ་ཞིབ་ཚགས་པོ་ཅིག་སྦྱངས་ནས་ད་ང་ཚོའི་གཞུང་ནང་ལ་ཁ་མ་གསལ་བ་དེ་གས་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ཇི་ལྟར་ཕེབས་པ་ནང་བཞིན་བྱས་ནས་ཁ་སྐོང་བྱས་ནས་དེ་རྗེས་དེ་ཨ་ནི། དེ་གཅིག་ཚན་རིག་གི་ལྟ་ཚུལ་དེ་ང་ཚོ་ཕྱོགས་སྔ་ཚུལ་དུ་བྱས་བྱས་ནས་ཨ་ནི་ནང་པའི་གི་ལྟ་ཚུལ་དེ་ག་ལ་གཅིག་ཁོ་ང་ཚོ་མ་གསལ་བ་དང་གཅིག་ཁ་སྐོང་བྱས་དེ་ཚོ་གཅིག་གང་ཐུབ་ཐུབ་ང་ཚོ་དཔེ་ཁྲིད་ཁྲིད་པའི་སྐབས་ལ་ཡ་གཅིག་དཔེ་ཁྲིད་དགེ་རྒན་ད་ཚན་རིག་ཏོག་ཙམ་རྒྱུས་ཡོད་མཁན་དེ་ཚོ་དེ་རྗེས་དེ་གི་ང་ཚོ་ཡང་གཅིག་ཚན་རིག་དང་མཉམ་དུ་མཉམ་དུ་བྱས་ནས་ཁོ་སློབ་ཁྲིད་བྱས་ནས་ད་གཅིག་ཡང་དེ་ཕྱོགས་ནས་ག་ལ་གང་འཚམ་ཕན་ཐོགས་ཡོང་གི་འདུག་ལ། གཅིག་རྡུལ་ཕྲན་སྐོར་ལ་སོགས་པ་དང་འཇིག་རྟེན་ཁམས་ཆགས་ཚུལ་ལ་སོགས་པ་མང་པོ་བྱུང་བྱས་ནས་ད་དཔེ་ཁྲིད་དང་སློབ་ཚན་དང་ད་དེ་ཚོ་སྤུས་ཚད་མཐོར་བཏང་ཡ་དང་དེ་འདྲ་ཞིག་སྒང་ལ་ད་ཤུགས་རྒྱབ་སྡོད་དགོས་རེད་ལ། ལགས་སེ། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ད་ཅིག་ལོ་རྒྱུས་སྐོར་ལ་ཡ་བརྙན་པར་ཕྱོགས་སྒྲིག་གནང་བའི་ནང་ལ་ཡ་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་ཚེ་དབང་ཡེ་ཤེས་མགོན་པོ་ལགས་ཀྱིས་ཨ་ནི་རྒྱ་གར་ནང་ལ་འབྲས་སྤུངས་གསར་འཛུགས་སྐོར་ལ་ངོ་སྤྲོད་གནང་བའི་བརྙན་པར་གྱི་དུམ་བུ་ཅིག་རྣམ་པ་ཚོ་གིས་འདི་བར་དུ་དེ་གསན་གཟིགས་ཤིག་གནང་རོགས་གནང་། བོད་ནས་ཚུར་ཡོང་ཡ་དེ་རྒྱ་གར་ལ་སླེབས་དུས་ཙང་59ལོ་རེད། དེ་ནས་59ལོ་ནས་ཨ་ནི་བྷ་ས་ལ་འདུག་བྱས། སྐུ་མདུན་གྱིས་ད་དཔེ་ཆ་ལྟ་ཡག་མ་འོངས་པའི་སོན་རྩ་བྱས་ནས་མི་1500ཞིག་བཙུགས་གནང་བ་རེད། དེ་ནས་དེའི་ཁོངས་ལ་ང་ཚོ་འདུག་དཔེ་ཆ་ལྟ་བྱས་བསྡད་པ་རེད། དེ་ནས་དེའི་གཞུག་གུ་ཨ་ནི་ཕ་གིའི་ས་ཆ་མ་འཕྲོད་པ་བྱས་དགེ་འདུན་པ་མང་པོ་ཞེ་དྲག་སྙུང་བྱས། ཨ་ནི་དེའི་རྐྱེན་བྱས་ནས་ཨ་ནི་འདུག་སེ་གཞིས་ཆགས་ལ་ཚུར་འདུག་ཞུ་བྱས་པ་རེད། དེ་ནས་གཞིས་ཆགས་ལ་ཚུར་སླེབས་དུས་ཙ་ནས་ད་ངན་འདི་རུ་མང་པོ་ཡོད་རེད། ང་ཡོང་ཡག་དེ་70ཐམ་པའི་ལོ་རེད། རེད་སེམས་ཁྲལ་ཅིག་སྤྲད་ཀྱི་ཡོད་རེད་བ། འདི་གའི་བེད་སྤྱོད་བཏང་འདུག་བསྡད་ཡ་རེད་ད། ད་ལྟ་མི་གྲྭ་ཚང་གི་པའི་འཚོ་བ་གང་ག་ནང་གཏོང་རེད། གྲྭ་པ་ཚོ་གང་ག་བཞུགས་ཡུལ་གང་ག་ལ་ད་སྐྱིད་ཐག་ཆོད་ཡོད་རེད། སྦག་ས་ལ་ད་སྤྱིར་བཏང་ནས་ག་རེ་ཟེར་དགོས་རེད་པས་ནི། ད་ང་ཚོའི་རྒན་མཁན་ཟུར་དམ་པ་རྒན་པད་མ་རྒྱལ་མཚན་གྱིས་ཨ་ནི་པའི་དཔེ་ཆ་ལྟ་མཁན་དེ་ཞེ་དྲག་གལ་ཆེན་པོ་ཞེ་དྲག་བརྩིས་གནང་ཡོད་རེད། དེ་ཡག་པོ་བྱས་འདུག་ཟེར་ནས་འདི་འདྲ་བྱས་ནས་དཔེ་ཁྲིད་རྒྱག་ས་ར་བ་དང་གྲྭ་ཚང་འདི་ཚོ་གང་ག་ལོ་གཅིག་ཡིག་ཆ་དང་འདི་ཚོ་གང་ག་ལོ་འགྲོ་གྲོན་གནང་། ཨ་ནི་དོ་པ་སྐྱོན་གྲྭ་པ་ཚོ་དོ་པ་རྒྱག་བྱུང་གྲྭ་ཚང་གི་ཡིག་ཆ་འདི་ཚོ་གང་ག་དོ་པ་བརྒྱབ་ནས་བཟོས་གནང་། དེ་འདྲས་བྱས་ནས་ཨ་ནི་བཀའ་བློན་སྦུག་ཏུ་བ་དང་ཅི་ལ་ཅི་ལྟོས་ཏེ་སློང་ར་སྐྱོན་གནང་ཅི་འདུག་བྱས་ནས། ཨ་ནི་རྒན་གྱིས་ཐབས་ཤེས་ཟུང་འབྲེལ་རུ་བྱས་བྱས་ནས་གྲྭ་ཚང་གི་ཡིག་ཆ་དང་ད་ལྟ་དཔེ་ཆ་ལྟ་མཁན་རུ་བྱུང་ཡ་གང་ག་ལོ་དེ་འདྲས་བྱས་ནས་གྲྭ་པ་རེ་ཟུང་གཉིས་ཟེར་རབ་ནས་ཆུ་དྲ་སྤྲོ་ནས་ཡོད་ཚུལ་དམ་གཏོང་རུ་གནང་བྱས་དེ་འདྲས་རྒན་གྱིས་འདུག་བྱས་ནས་ཆོས་ར་དེ་ཚོ་དུ་བ་ལས་ཞེ་དྲག་གི་བསུ་རྒྱུ་མང་གི་རེད། རྒྱུན་རིང་པོ་ཞེ་དྲག་རེད། རྒན་ཚོ་དུས་ག་རེ་ཚོགས་སུ་ནས་རྒན་ཞུས་གནང་གི་རེད། བྱས་ནས་རྒན་ལོ་གང་ག་ལོ་གོ་ད་ཞེ་དྲག་བརྩི་གི་རེད། འོ་དེ་འདྲས་རབ་བྱས་བྱས་ཨ་ནི། དེ་ཚོ་ཡོང་ཡག་གི་ད་གྲྭ་པ་ཏོག་ཙམ་མང་པོ་རུ་ཡོང་ཡག་རབ་ད་དེ་ཚོ་རྒན་གྱི་སྐུ་དྲིན་རབ་དེ་འདྲས་རེད། རྒན་བཤེས་རབ་ལགས། ད་ད་ལྟ་གོང་དུ་ཅིག་དགེ་བཤེས་ལགས་གསུང་ཡས་དེ་ནང་ལ་ཡ་ད་59ལོ་ལ་བོད་ནང་ལ་ཡ་ད་ཅིག་ཞི་བའི་ངོ་རྒོལ་བྱུང་། དེའི་རྗེས་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དེ་དུས་ད་ཅིག་དགེ་བཤེས་མཁས་པ་ཡ་ག་ལ་གང་འཚམ་ཅིག་ཕེབས་ཡོད་རེད། ད་རྣམ་པ་ཚོ་མང་ཆེ་དེ་དུས་སྦག་སར་བཞུགས་འདུག་བ། བྱས་ཙང་སྦག་སར་བཞུགས་ནས་སྦག་ས་ནས་མ་གི་ལྷོ་ཕྱོགས་གཞིས་ཆགས་ལ་ཡ་ད་ཅིག་གི་ད་ལྟའི་གི་ཅིག་འབྲས་སྤུངས་ཕྱག་བཏབ་ས་ཆ་དེ་མ་ཕེབས་བར་དུ་གི་དེ་བར་དུ་དེ་ལ་དཔེ་ཆ་ཅིག་ག་རེ་ཟེར་དགོས་རེད། འཚོ་བ་རེད། སློབ་གཉེར་རེད། ག་རེ་ཟེར་དཀའ་ངལ་ཞེ་པོ་འཕྲད་པ་རེད་བ། ཨོ་ལ་ལ་རེད། ལ་རེད། ད་ངས་ད་རོབ་ཙམ་ཞུས་པ་ཡིན་ན་རེད་བ། ད་ལྟ་སྦག་ས་ལ་སླེབས་སྟངས་ཅིག་ཡོད་རེད་བ། སྦག་ས་ལ་སླེབས་སྟངས་དེ་ད་སྦག་ས་ལ་ཐོག་མར་ཕེབས་མཁན་དེ་མང་ཆེ་དེ་དཔེར་ན་ད་འབྲུག་ཡུལ་ནས་ཚུར། དེ་དུས་བོད་ལ་དཔེར་ན་ང་རང་ཚོ་ལྷོ་ཕྱོགས་དཔེར་ན་ལྷོ་བྲག་ནས། ལྷོ་བྲག་ནས་ལྷོ་བྲག་སང་ག་ཁུག་ཏུ་གྱོན་ཏེ་ལ་ཅིག་ཡོད་རེད། མེ་ལ་དཀར་ཆུང་ཟེར་ཅིག་དོན་རྒྱ་དེ་འབྲུག་ཡུལ་ནང་དེ་ནས་འབྲུག་ཡུལ་ནང་ལ་ཡིན་རེད། ད་དཔེར་ན་མང་ཆེ་དེ་དགེ་འདུན་པ་མང་དེ་སེ་འབྲས་གསུམ་ཀ་ཡོད་རེད། ཡིན་ན་མང་དེ་འབྲས་སྤུངས་ཆགས་ཡོད་རེད། གང་ཡིན་ཟེར་ཡོང་སྟངས་བྱས་དུས་སྐོར་ར་རྒྱབ་དུས་རེད་བ། ནོ་ངོ་ཤེས་འདུག་སེ་སླེབས་ནས་ད། འབྲུག་ཡུལ་ནས་མར་ལོག་ནས་འབྲུག་ཡུལ་གྱི་ས་མཚམས་དེ་འབྲུག་ཡུལ་ད་ཐིག་རང་ལ་མ་བཏང་བྱས་སྐྱབས་བཅོལ་བ་མང་ཆེ་ཕར་མཐའ་མཚམས་ལ་བཏང་བྱས་ཆུ་ཕར་ཆ་ཚུར་བྱས་ནས་རྒྱ་གར་གྱི་ས་ཆ་ས་གནས་ལ་ཧར་ཏི་ཟེར་གྱི་ཡོད་རེད། དེ་ནས་ལས། ད་དཔེར་ན་སྦག་ས་ལ་ཡ་དེ་དུས་སྐུ་ངལ་ཞེ་པོ་འཕྲད་པ་རེད་ཟེར་གྱི་འདུག་བ། ལགས་རེད། ད་སྐུ་ངལ་ཞེ་པོ་འཕྲད་པ་རེད་ཟེར། སྐུ་ངལ་འཕྲད་ཡས་ཀྱི་དཀའ་ངལ་འཕྲད་ཡས་འདི། གནམ་གཤིས་མ་འཕྲོད་པའི་དཀའ་ངལ་འཕྲད་པ་རེད་པས། ཡང་དཔེར་ན་སློབ་གཉེར་བྱེད་མཁན་ཚོ་ལ་དཔེ་ཆའི་གི་ད་ཀྱི་རྒྱུ་ཆ་མ་འདང་བའི་དཀའ་ངལ་འཕྲད་པ་རེད། འོ་ད་གང་ལྟར་གཉིས་ཀ་ལོ་རེད། དང་པོ་ཐོག་མ་དེ་ལ་ཡ་གནམ་གཤིས་ཀྱི་ད་ག་སོ་བར་ས་ཆའི་བབ་ཀྱི་འཕྲོད་ཀྱི་ཡོད་མ་རེད། ས་ཆ་ཚ་བ་ཆེན་པོ་དེ་ཡིན་རྒྱུ་དེ་ད་ལྟ་སླེབས་ས་ཡོད་རེད་བ། ཡང་སོ་སྐོར་ར་རྒྱབ་བྱས་ད་ལྟ་སྦག་ས་ཆགས་ས་རང་དེ་འབྲུག་ཡུལ་ས་མཚམས་རང་རེད། ལ་རྒྱབ་ལ་འབྲུག་ཡུལ་ཡོད་རེད། དེ་ད་འདི་ལ་ཡ་ས་དང་པོ་སྦག་ས་ཚུགས་ས་འདི་ལ་ཡ་སྔོན་མ་དབྱིན་ཇིའི་དམག་སྒར་ལ་ཡ་ཨ་ནི་རྒྱ་གར་གྱི་ག་སོ་ད་སེ་ཡ་ལ་ནེ་རུ་བཞུགས་པ་རེད། གྷན་དྷི་ཟེར་དེ་ད་བཙོན་ཁང་ཞིག་ཡོད་རེད། འདི་ད་སྦག་ས་གི་ཐོག་མའི་གཅིག་ག་སོ་རེད། ཁོང་ཚོས་ ད་ག་བཞག་སར་འབྱོར་བ་འོ་དེ་རེད། ད་དེའི་རྐྱེན་དེའི་ས་ཆ་དེ་ཅིག་ང་རང་ཚོ་བྱས་པ་ཡིན་ན་ཚ་བ་ཆེན་པོ་ཨ་ནི་དུག་སྦྲང་ལ་སོགས་པ་དེ་འདྲ་མང་པོ་ཅན་བྱས་ད་པ་འདྲ་དེ་བྱས་ཨ་ནི་ཕྱི་ནས་ཨ་ནི་གསོལ་ཇ་རེ་གང་ཅིའི་ཐོག་བྱས་ཅིག་སྐྱོ་པོ་རེད་པ་འདུག་ཟེར། ད་དེའི་ཐོག་ལ་ད་དེ་ནི་རེད། དེ་ལས་དགེ་འདུན་པ་ཚོས་སློབ་གཉེར་རྒྱག་མཁན་ཚོ་ད་སློབ་གཉེར་རྒྱག་ལ་ཤུགས་རྒྱག་གི་ཡོད་རེད། རེད་དེ་ད་རྒྱབ་ཡག་ལ་དཔེ་ཆ་ད་ཟེར་གོ་གི་རེད་པ། དེ་བྱས་རྒྱག་ལ་ཐོག་མ་ད་རེས་ཙམ་གཉིས་ཙམ་ཞིག་ཁ་ཤས་ཀྱིས་སོ་སོ་ཕན་ན་ཚོ་བྲོས་ཡོང་དུས་རྒྱབ་ལོགས་ཁྱེར་བ་རེ་ཟུང་ཡོད་རེད། ད་རེ་ཟུང་ཡོད་པ་དེ་སོ་སོས་བཤུས། ཁ་ཤས་བཤུས། དེ་འདྲ་ཕར་ཕར་བྱས་ཚུར་བྱས་ཨ་ནི་གྲྭ་ཚང་སོ་སོས་ཐབས་ཤེས་རེ་བྱས་བྱས་ནས་དཔེར་ན་བློ་གསལ་གླིང་ཆ་བཞག་པ་ཡིན་ན་ད་ནི་མཐར་ཕྱིན་བབས་ཡོད་པ། མཐར་ཕྱིན་བབས་ང་ཚོ་རྡོ་བག་ཅིག་སྤྲད་ཡོད་རེད། རྡོ་བག་ཅིག་སྤྲད་ནས་ད་དཔེར་ན་ད་རྡོ་རང་རེད་ད། དེ་རྡོ་རེད། དེ་རྡོ་དེ་སྤྲད་ནས་དེ་དཔེ་ཀ་ལོན་སྦུག་ནས་དེ་ཡ་ཚུར་བག་སལ་ཚུར་འོ་ཚུར་འོ་བྱས་ད་དེ་བས་དེ་གང་ལ་ད་དེ་དཀའ་ལས་ཁག་པོ་ཞེ་དྲག་ཡིན། ད་པར་ཆས་རང་ཅིག་ཨ་ལས་དེ་ག་གང་ལ་པར་རྩ་ཞིག་རེད་བ། དེ་རྡོ་བག་གང་ལ་མར་བརྒྱབ། ད་དེ་ནས་ཤུགས་བརྒྱབ་བྱས་ནས་དེ་བྱེད་དགོས། ད་དེ་ཁ་གསལ་གསལ་ལ་མ་གསལ་དེ་ནས་ཨ་ནི་ང་ཚོ་མང་པོ་བྱས་ནས་དཔེ་ཆ་གཅིག་ཡོད་པ་ཡིན་ན་རེད་བ། དེ་སྐོར་ར་བརྒྱབ་བྱས་ལྟ་དགོས་ཀྱི་ཡོད། གཅིག་ནས་གཅིག་དཔེར་ན་ཧ་ཐོག་ནས་ག་ཚད་ཡོད་ན། ལྟ་ཉན་དཔེ་ཆ་ལྟ་ཉན་གྱི་དཔེར་ན་ཕར་ཕྱིན་ཕར་ཕྱིན་ཟེར་གྱི་ད་བློ་གསལ་གླིང་ཕར་ཕྱིན་སྤྱི་དོན་རེད། ཁོ་མང་ད་ག་ནས་ཅིག་ཡོད་རེད་བ། དེ་རེད་ཕྱག་དཔེ་གཟིགས་མཁན་གྱི་མི་རེད། དཔེར་ན་ཕྱག་དཔེ་གཟིགས་མཁན་མི་ད་20་ཡོད་པ་ཡིན་ན་རེད་བ། དཔེ་ཆ་གཅིག་མཉམ་ཞིག་ཡོད་མ་རེད་བ། ད་དེ་སྐོར་ར་རྒྱག་དགོས་པ་རེད། ད་གཅིག་ནས་གཅིག་ཟེར་ཉི་མ་ཆུ་ཚོད་2་ཟེར་དེ་ནས་སོ་སོ་མང་ཆེ་ལག་བཤུས་བརྒྱབ། ལག་པས་བཤུས་བྱས་དེ་འདྲའི་བྱས་བྱས་འོ་ད་དཔེ་ཆའི་ཚུལ་དཔེ་དཀའ་ངལ་བྱུང་། དེ་ནས་རྒན་ལགས་ད་དཔེར་ན་སྦག་ས་ནས་ཚུར་སྤོས་ནས་མོན་གྷོ་ལ་ཡ་ད་དཔེར་ན་ཅིག་གི་འབྲས་སྤུངས་མ་གི་ད་བསྐྱར་དུ་སླར་གསོས་པ་རེད་བ། སླར་གསོས་པའི་རྗེས་ལ་ད་དཔེར་ན་དགེ་འདུན་པ་ཚོ་ཞིང་ལས་ཕེབས་དགོས་ཡས་དང་ད་ཅིག་ཨ་བོ་སྐྱོན་དགོས་ཡས་དང་མཉམ་དུ་ལ་ཡ་ཕྱག་དཔེ་གཟིགས་དགོས་ཡས་དང་དེ་ཙ་ནས་དུས་དུས་དེ་གའི་གང་ག་མཉམ་དུ་ཅིག་གནང་ཐུབ་ཡས་དེ། ནུས་པ་རོགས་པ་སུ་ན་ཆེ་ཤོས་དེ་ག་རེ་ཐོག་ནས་བྱུང་བ་རེད། འོ་ད་ཤུགས་རྐྱེན་བཏང་ཡས་ཅིག་ནུས་པ་སྤྲད་མཁན་ཅིག་ཡོད་རེད་བ། ནུས་པ་སྤྲད་མཁན་དེ་སོ་སོའི་སེམས་ནང་བསྟན་པ་སླར་གསོ་ཟེར་ཡས་དེ་སྐད་ཆ་དེ་རེད། རེད་བ། འོ་ད་དེ་མ་གཏོགས་གང་ལྟར་ཡིན་པ་ད་ཕ་གི་ནས་ནུབ་ཚར་རེད་བ། ད་དེ་ནས་ཡོད་པ་འདི་གི་ཤུགས་རྒྱག་དགོས་ཁོང་ད་ནི་ཅིག་གི་མཁན་པོ་དེ་དགེ་རྒན་ཚང་མ་ལ་བཀའ་སློབ་དེ་གནང་གི་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་བཀའ་དེ་གནང་ཡོད་རེད་བ། ཨ་ལེ་ལགས་སོ། ཐུགས་རྗེ་ད་ག་རང་ལ་ཤུགས་ད་ག་རང་བྲིས་བྱས་ནས་ད་ག་སོ་བ་འཚོ་བ་མཐུན་རྐྱེན་རེད། ག་རེ་གང་ལ་ཇི་མ་སྙམ་པར། ཨ་ལེ་འོ་ད་ལགས་སོ། ཇི་མ་སྙམ་པར་ལ་ཤུགས་རྒྱག་འདུག་ཟེར་ཅང་འདི་མ་གཏོགས་དཀའ་ངལ་མང་པོ་ཞིག་འཕྲད་ཡོད། ཡིན་ནའི་ད་གང་ལྟར་ཡིན་པ་50་ད་ལྟ་སོང་དུས་མང་ཁོ་རེ་ད་ལྷོ་ཕྱོགས་ལ་གདན་ས་སོང་ལྷོ་ཕྱོགས་ལ་མར་སྤོས་གྲུབ་ནི་དེ་ཆུ་ཡང་ང་ཐུབ་པ་ཡོད་མ་རེད་བ། ལགས་སོ། དེ་དངོས་སུ་རང་དེ་བྱས་ཏེ་སྔ་མ་དེ་ལ་སྦག་སའི་སྐབས་ལ་ཡ་འོ་དེ་འདྲ་རེད། ལགས་སོ། དེ་ནས་དགེ་བཤེས་ལགས་ད་ལྟ་ད་དཔེར་ན་ཅིག་གི་སྦག་ས་ནང་ད་མོན་གྷོ་ལ་ཐོག་མ་ཕེབས་པའི་སྐབས་ལ་ཡ་ཕྱག་དཔེའི་དཀའ་ངལ་ཞེ་པོ་ཅིག་འཕྲད་པའི་གནས་ཚུལ་དེ་གོང་དུ་ད་གིན་ཤེས་རབ་ལགས་ངོ་སྤྲོད་གནང་སོང་། ད་ད་ལྟའི་ཆ་ལ་ཡ་དཔེར་ན་ཅིག་གི་བློ་གསལ་གླིང་དང་སྒོ་མང་གཉིས་ཀ་ལ་ཡ་སློབ་གཉེར་གནང་མཁན་ཅིག་འདི་ཚོ་ལ་ཡ་ཕྱག་དཔེའི་དཀའ་ངལ་ད་ལྟ་ནས་དེ་སྔས་མ་ནང་བཞིན་ཡོད་རེད་ཡོད་མ་རེད། ཆ་རྐྱེན་འདི་གང་ག་ཆ་ཚང་ཡོད་རེད་ག་འདྲ་རེད། ལའོ། ད་དེ་རིང་ཁ་སང་ད་བོད་དུ་ད་ང་ཚོ་ཅིག་བཀའ་བརྒྱུད་བསྟན་བཅོས་ཆ་ཚང་རག་གོ་ད་གྲྭ་པ་གྲྭ་རྐྱང་གཅིག་ལ། ཕ་གི་རྙིང་མ་གི་ང་ཚོ་ད་བླ་མ་གཅིག་གིས་ཕ་གི་བཀའ་འགྱུར་བསྟན་བཅོས་ཆ་ཚང་པར་སྐྲུན་བྱས་ནས་ང་ཚོ་དཔེ་ཁྲིད་མཁན་ཚང་མ་ལ་ད་བཀའ་འགྱུར་བསྟན་བཅོས་འདུག་སེ་བྱས་ནས་ཤག་ནང་ལ་ཉར་ན་ཉར་ཐུབ་ཡ་བྱས་ད། དེ་ཡིན་ཚར་དུས་ང་ཚོ་གྲྭ་ཚང་ཁག་གི་ཡིག་ཆ་རེད། རྗེ་རིན་པོ་ཆེ་གི་ཅིག་གསུང་པོ་ཏི་18་རེད། ད་ག་ནང་བཞིན་ཅིག་གསེར་རྙེད་ཀྱི་རེད་ལ་ད། དཔེ་ཆ་གི་ཐོག་ལ་ད་ང་ཚོ་ཅིག་དཀའ་ངལ་རྩ་ནས་མེད་པ་བྱས་ནས་ཆ་ཚང་ཚང་བསྡད་ཅིག་དང་ལྷག་པར་དུ་ད་ང་ཚོ་ཅིག་གློག་རྡུལ་འཕྲུལ་སྡེར་གྱི་དཔེ་ཆ་དེ་འབེལ་པོ་ཞེ་པོ་ཅིག་ཁོ་ང་ཚོ་ཅིག་འཕྲུལ་སྡེར་གྱི་འཕྲུལ་ཆས་ནང་ཀློག་ཆོག་ཆོག་ཅིག་ཡོད་རེད་བ་ལ། ད་ཨའི་པེཌ་ལ་སོགས་པ་དེ་ཚོ་ནང་ལོགས་ལ་ཡོད་དུས་ད་ཅིག་འཚོལ་བདེ་པོ་དང་ཅིག་ཕ་གི་ཉར་བདེ་པོ་ལ་སོགས་པ་ད་མཐུན་རྐྱེན་དཔེ་ཆ་གི་ཆ་ནས་ད་དཀའ་ངལ་ད་ཕྱོགས་གང་གི་ཆ་ནས་མེད་པ་ད་གསལ་པོ་གསལ་རྐྱང་རེད་ལ། དཔེ་ཆ་འབེལ་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། ད་ད་ལྟའི་ཆ་ལ་ཡ་དཔེར་ན་ཅིག་སོ་སོའི་ངོས་ནས་སློབ་གཉེར་གནང་ཡས་ཀྱི་འདུན་པ་དང་སེམས་ཤུགས་དང་སོ་སོའི་གི་འབད་བརྩོན་བྱེད་ཐུབ་པ་ཡིན་ན། ད་གང་ལྟར་དགེ་བཤེས་ལྷ་རམས་པ་ཐོན་ཐུབ་ཡས་ཀྱི་ཆ་རྐྱེན་དེ་ཆ་ཚང་ད་གདན་ས་ནང་ལ་ཡ་འཛོམས་བསྡད་ཡོད་རེད་བ། ལགས་རེད། ད་ཕྱི་གི་མཐུན་རྐྱེན་ད་ད་དཔེ་དུ་དངོས་གནས་ཅིག་ང་ཚོ་གང་ཅིའི་ཆ་ནས་ད་དཔེ་དུ་ཅིག་མ་ཚང་བ་མེད་པ་མི་དགོས། ད་ཅིག་ད་མཐུན་རྐྱེན་ཁ་ཤས་ལ་ང་ཚོ་ཅིག་ཚད་ལས་བརྒལ་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། ད་ཕྱག་དཔེ་ཆ་ནས་བྱས་ན་ད་མཐུན་རྐྱེན་ཆ་ཚང་ཚང་ད་འབེལ་ལེ་དགོས་ལེ་ཆགས་ནས་ང་ཚོ་གནའ་སྔ་མོ་གི་སྦག་ས་ནས་འཁྱེར་ཡོང་མཁན་གྱི་རྡོ་པ་དེ་ནས་ཡོད་རེད་ལ། དེ་ཚོ་གསལ་པོ་ཞེ་དྲག་ཡོད་མ་རེད། དེ་ཚོ་ད་དེང་སང་ལྟ་མཁན་ཁོ་རང་ཡོད་མ་རེད། ད་ང་ཚོ་རྒྱ་ཆོས་བྱ་བྲང་ནས་རྒྱལ་རྒྱུག་དེ་འདྲའི་དཔེ་རིང་མང་པོ་ཞེ་པོ་ཡོད་རེད། དེ་ཚོ་ཡ་ད་ཕལ་ཆེར་ལྟ་མཁན་ཡོད་མ་རེད། དེ་ཚོ་ཕར་བསྡུས་ཚར་རེད། ད་མང་ཆེ་བ་དེང་སང་དུས་ཕྱིས་སུ་ཐོན་བསྡད་པའི་ད་དེབ་གསར་པ་དེ་འདྲ་པའི་ཅིག་འབྲུ་གསལ་པོ་ཀམ་པུ་ཊར་ནང་སྒྲིག་རྒྱུ་གི་འབྲུ་གསལ་པོ་བྱས། ཨ་ནི་ཤོག་གུ་ཡང་མོ་དང་ད་སྤུས་ཚད་ཞེ་པོ་ཡོད་མཁན་དེ་འདྲས་ད་འབེལ་ལེ་དགོས་ལེ་རག་གོ་ལ། ད་དཔེ་ཆ་གི་ཆ་ནས་ད་ང་ཚོ་ཧང་སང་ཡ་གི་ད་མཐུན་རྐྱེན་དེ་འདྲས་ཅིག་འཛོམས་པ་ཅིག་ཡོང་གི་རེད་བསམ་པའི་ད་རྨི་ལམ་ནང་ཡང་མེད་སྐྱོ་འགྲོ་བ་ཅིག་ད་དེ་རིང་ཁ་སང་ཡོང་བསྡད་གོ་ལ། ལགས་ལགས་སེ། ལགས་སེ། ཨ་ནི་འབྲས་སྤུངས་དགེ་བསྐོས་ལས་ཐོག་པ་དགེ་བཤེས་དམ་ཆོས་རྒྱལ་མཚན་ལགས་ད་རིང་ཐུགས་བྲེལ་ལ་མ་ལྟོས་པ་དེ་ལས་རིམ་ཕེབས་ནས་བཀའ་མོལ་གནང་བ་ལ་ངས་བཀའ་དྲིན་ཆེ་ཞུ་གི་ཡིན། ད་ག་ནང་བཞིན་རྒན་ཡེ་ཤེས་མཁས་གྲུབ་ལགས་དེ་དངོས་སུ་ཕེབས་ནས་ཨ་ནི་ད་ཅིག་བརྗོད་གཞི་དང་འབྲེལ་བའི་བཀའ་མོལ་གནང་བ་འདི་ལ་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ་གནང་རྒན་ལགས། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་བཙུན་མ་20་ལ་ཡང་དགེ་བཤེས་མའི་ཕྱག་འཁྱེར་ཐོག་མ་དེ་གསོལ་སྩལ་གནང་བའི་མཛད་སྒོ་དང་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ནང་ལ་ཡང་དགེ་བཤེས་མ་གསར་དུ་བྱུང་བའི་གལ་ཆེའི་རང་བཞིན་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོ་ང་ཚོའི་ལས་རིམ་རྗེས་མ་དེ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པ་ལ་བཀའ་དྲིན་ཆེ། ཨ་ནི་ཞུ་འདོན་གནང་དགོས། ཐུགས་རྗེ་ཆེ་གནང་། ལགས་སོ།